ཨོ། ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བདེན་པ་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་སྔོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བྱེད་པ་དེ་ཉིད་ཡིན་ལ། དེ་བཤད་པར་བྱ་བ་འདི་ལ་རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ། རྣམ་པ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། ཤེས་བྱའི་ཡུལ། ཤེས་བྱེད་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤང་བ། གསུམ་ཡོད་པ་ལས་སྐབས་སུ་བབ་པ་རང་ལུགས་བཞག་པའི་སྐབས་སུ། དེ་ལ་ཡང་། ཡུལ་དུ་འཇལ་ཚུལ་གྱི་སྒོ་ནས་ཡུལ་བཞིར་དབྱེ་བ། ངོ་བོའི་སྒོ་ནས་བདེན་པ་གཉིས་སུ་དབྱེ་བ། འཇུག་ཡུལ་གྱི་སྒོ་ནས་མངོན་ལྐོག་གཉིས་སུ་དབྱེ་བ། འཇུག་ཚུལ་གྱི་སྒོ་ནས་རང་སྤྱི་གཉིས་སུ་དབྱེ་བ། མཐར་ཐུག་གི་གཞལ་བྱ་རང་མཚན་གཅིག་ཏུ་བསྡུ་བ། ལྔ་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། ཆོས་གང་ཡུལ་གཞིར་གྱུར་ཅེས། ཡུལ་ཅན་གང་ལ་ཡུལ་གཞི་ཡོད་ཅེས། ཡུལ་གཞི་སོ་སོའི་ངོ་བོ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་ཡུལ་གཞི་སོ་སོའི་ངོ་བོ་བཤད་པའི་སྐབས་སུ། དེ་ལ་ཡང་། སྣང་ཡུལ། གཟུང་ཡུལ། ཞེན་ཡུལ། འཇུག་ཡུལ་བཞི་ཡོད་པ་ལས། དང་པོ་ལ། མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས་སུ་རེད། དེའི་རྣམ་པ་གཏད་པའི་སྒོ་ནས་སྣང་བའམ། སྣང་མེད་དུ་དངོས་སུ་སྣང་བ་གང་རུང་དུ་གྱུར་པའི་ཡུལ་ཟེར། ད་དེ་ཟེར་དུས་སྐབས་སུ། ད་ལྟ་རྣམ་པ་གཏད་བྱེད་ཀྱི་རྒྱུ་དེ་ག་རེ། ཕྱི་དོན་ལྔ་པོ་དེ་ཟེར་བ། རང་འཛིན་མངོན་སུམ་ལ་ཟེར་ནས་དྲངས་འདུག། རང་འཛིན་པའི་ཡུལ་ཅན་ལ། རང་དང་འདྲ་བའི་རྣམ་པ་གཏད་བྱེད་ཀྱི་རྒྱུ་ཕྱི་དོན་ལྔ་པོ་དེ། རྣམ་པ་གཏད་པའི་སྒོ་ནས་རང་དང་འདྲ་བའི་རྣམ་པ་ཤར་དུ་བཅུག་པའི་སྒོ་ནས། ནི་རང་འཛིན་མངོན་སུམ་ལ་ཟེར་ན་ཡང་དྲངས་འདུག། རང་འཛིན་གྱི་ཤེས་པ་ལ་ཡང་སྣང་བ་དེ་ལ་དེའི་རྣམ་པ་གཏད་པའི་སྒོ་ནས་སྣང་བ་ཟེར་རེད། སྣང་མེད་དུ་དངོས་སུ་སྣང་བ་ལབ་དུས་སྣང་མེད་དུ་ཟེར་བའི་གི་ད་ལྟ་སྐབས་སུ་བབ་པའི་སྣང་མེད་ཟེར་དེ་རྣམ་པ་མེད་པ་ཟེར་གཅིག་པུ་མ་ཡིན་པ། རང་དང་འདྲ་བའི་རྣམ་པ་གཏད་བྱེད་ཀྱི་རྒྱུ་ཕྱི་དོན་མེད་པ། རང་ཉིད་རང་འཛིན་གྱི་ཡུལ་ཅན་ལ་ཡང་དངོས་སུ་སྣང་བ། གང་རུང་དུ་གྱུར་པའི་ཡུལ་དེ་ལ་ག་རེ་ཟེར་གྱི་རེད། སྣང་ཡུལ་ཟེར་གྱི་རེད། གཉིས་པ་ལ། དབྱེ་བ་ནི་ཟེར་ད། རྟོག་མེད་ཤེས་པའི་གི་སྣང་ཡུལ་དང་། རྟོག་པའི་གི་སྣང་ཡུལ་རྣམ་པ་གཉིས་ཡོད་རེད། དང་པོ་རྟོག་མེད་ཤེས་པའི་གི་སྣང་ཡུལ་དེ་ལ་ཡང་། རྣམ་པ་གཏད་པའི་སྒོ་ནས་སྣང་ཡུལ་དུ་གྱུར་བ་དང་། རྣམ་པ་མ་གཏད་པའི་སྒོ་ནས་སྣང་ཡུལ་དུ་གྱུར་བ་རྣམ་པ་གཉིས་ཡོད་རེད། དང་པོ་རྣམ་པ་གཏད་པའི་སྒོ་ནས་སྣང་ཡུལ་དུ་གྱུར་བ་དེ་ནི་དོན་རིག་མངོན་སུམ་གྱི་གཟུང་དོན་ལྟ་བུ་རེད། ད་དོན་རིག་མངོན་སུམ་ཟེར་ཡ་དེ། ད་ཡང་གོང་དུ་ཞུས་པ་ནང་བཞིན། ཨ་ནི་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་རེད། ཁོང་གཉིས་ལ་ཡང་དོན་རིག་མངོན་སུམ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཕྱི་དོན་ལྔ་པོ་རིག་མཁན་གྱི་མངོན་སུམ་གྱི་ཤེས་པ་ཡིན་ཙང་དོན་རིག་མངོན་སུམ་ཟེར་རེད། དོན་ལབ་ན་ད་ལྟ་ཕྱི་དོན་ལྔ་པོ་དེ་བྱས། རིག་ཟེར་ན་རྟོགས་པ་ཧ་གོ་བ། འོ་དེ་རྟོགས་མཁན་གྱི་མངོན་སུམ་གྱི་གཟུང་དོན། གཟུང་དོན་ཟེར་ན་ནི་ད་རྟོགས་བྱ། གཟུང་དོན། གཟུང་ཡུལ། གཟུང་ཡུལ་དེ་ཚོ་དོན་དག་གཅིག་པ་རེད། དོན་རིག་མངོན་སུམ་གྱི་གཟུང་དོན་ལྟ་བུ། གཉིས་པ་ནི། རང་རིག་མངོན་སུམ་གྱི་མྱང་བྱ་ལྟ་བུ། ད། རྣམ་པ་མ་གཏད་པའི་སྒོ་ནས་སྣང་ཡུལ་དུ་གྱུར་བ་དེ་རེད་བ། རང་རིག་མངོན་སུམ་གྱི་མྱང་བྱ་ལྟ་བུ། རང་རིག་མངོན་སུམ་གྱི་མྱང་བྱ་ནི་ཤེས་པ་ཐམས་ཅད་རེད། དཔེར་ན། བུམ་འཛིན་མངོན་སུམ། ཁྱོད་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་རེད། དེའི་རང་རིག་མངོན་སུམ་གྱི་མྱང་བྱ་དེ་སུ་རེད། བུམ་འཛིན་མངོན་སུམ་ཁྱོད་རང་རེད། འོ་བུམ་འཛིན་མངོན་སུམ་ལ་ཡ་རང་དང་འདྲ་བའི་གི་རྣམ་པ་གཏོད་བྱེད་མ་རེད། བུམ་འཛིན་མངོན་སུམ་དེ། ཁྱོད་རང་མྱོང་མཁན་གྱི་རང་རིག་མངོན་སུམ་ལ། བུམ་འཛིན་མངོན་སུམ་ཆོས་ཀྱི་ཁོ་རང་དང་བྲལ་བའི་རྣམ་པ་གཏད་ཐུབ་ཀྱི་ཡོད་མ་རེད། དེའི་རྗེས་ནས་ཨ་ནི། བུམ་འཛིན་མངོན་སུམ་ལྟ་བུ་དེ་ཁོ་རང་མྱོང་མཁན་གྱི་རང་རིག་མངོན་སུམ་ལ་ཡ་རྣམ་མེད་དུ་དངོས་སུ་སྣང་བ་རེད། འོ་འདུག་སེ་བྱས་ནས། རྟོག་པའི་སྣང་ཡུལ་ནི་དོན་སྤྱི་ལྟ་བུའོ། ད་རྟོག་པའི་སྣང་ཡུལ་ཟེར་དུས་ཙམ་པ། རྟོག་པ་ལབ་ན་ད་ལྟ་བློ་རྣམ་རྟོག་ལ་བཞག་ད་མཚན་ཉིད་དེ་མར་འོག་ལ་སླེབས་ཀྱི་རེད། རྟོག་པ་ཟེར་དུས་སྐབས་སུ་རྣམ་རྟོག་དེའི་སྣང་ཡུལ་ནི་དོན་སྤྱི་རེད། ད་དོན་སྤྱི་ཟེར་དུས་ཙམ་པ་ལ་ཡང་གོང་དུ་ཞུས་པ་ནང་བཞིན་དུ། དེ་ནས་བློ་རྟོག་པ་གིས་སྒྲོ་བཏགས་བཞག་པ་ཅིག་རེད། ཡང་ན་ནི་བུམ་འཛིན་རྟོག་པ་ལ་སྣང་བའི་གི་བུམ་པའི་གི་རྣམ་པ་ལྟ་བུ་དེ་རེད། འོ་འདི་དོན་སྤྱི་ལྟ་བུའོ། འདི་ཡང་རྣམ་མེད་དུ་དངོས་སུ་སྣང་བ་རེད། ག་རེ་བྱས་ནས་དོན་སྤྱི་འདི་ལ་ཡ་ཁོ་རང་འཛིན་པའི་རྟོག་པ་ལ་ཁོ་རང་དང་འདྲ་བའི་རྣམ་པ་གཏད་བྱེད་ཀྱི་རྒྱུ་ཡོད་མ་རེད། ཁོ་རང་དང་འདྲ་བའི་རྣམ་པ་གཏད་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དོན་སྤྱི་འདི་ཡང་རྟོག་པ་འདི་ལ་ཡ་རྣམ་མེད་དུ་དངོས་སུ་སྣང་གི་ཡོད་རེད། འོ་འདུག་སེ་བྱས། ད་ཡང་ན། ད་དེ་སྣང་ཡུལ་གྱི་མཚན་ཉིད་ལ་ཡང་ན་དེ་འདྲ་བཞག་ན་འགྲིག་གི་རེད་གསུངས་པ་རེད་བ། ཡང་ན་ཡུལ་བཞིའི་ནང་གསེས་སུ་གྱུར་པའི་སྣང་ཡུལ་ནི་ཡུལ་ཅན་གྱི་ཤེས་པ་ལས་རྫས་གཞན་དུ་མེད་ཅིང་ཟེར་དུས་ཙམ་པ་ལ། ད་ཡུལ་བཞི་གི་ནང་གསེས་སུ་གྱུར་པའི་གི་སྣང་ཡུལ་དེ། ཨ་ནི་རང་འཛིན་པའི་གི་ཤེས་པ་ལས་ཡ་རྫས་ཐ་དད་པ་མི་འདུག་ཟེར། དེ་འདྲ་ཡིན་དུས། ཡུལ་བཞིའི་ནང་གསེས་སུ་གྱུར་པའི་སྣང་ཡུལ་གྱི་མཚན་ཉིད་དེ་ག་འདྲ་བཞག་ན་འགྲིག་གི་རེད་ཟེར་དུས། རྣམ་མེད་དུ་དངོས་སུ་སྣང་བ་ཟེར། ཡ་སྒང་ལ་ཡ་ན་མཚན་ཉིད་གཉིས་ཡོད་རེད་བ། མཚན་ཉིད་གདམ་ཁ་གཉིས་ཡོད་རེད་བ། རྣམ་པ་གཏད་པའི་སྒོ་ནས་སྣང་བའམ་བའམ་ཟེར་ན། གདམ་ཁ་གི་སྒྲ་རེད་བ། དེ་འདྲ་ཡིན་དུས། ཨ་ནི། ད་ལྟ་ཡུལ་བཞིའི་ནང་གསེས་སུ་གྱུར་པའི་སྣང་ཡུལ་ནི་ཡུལ་ཅན་གྱི་ཤེས་པ་ལས་ཡ་རྫས་གཞན་དུ་མེད་པ་འདོད་པའི་དབང་དུ་བཏང་ན། དེའི་མཚན་ཉིད་དེ་ག་འདྲ་བཞག་དགོས་རེད་ཟེར་ན། རྣམ་མེད་དུ་དངོས་སུ་སྣང་བ་ཟེར་ནས་བཞག་དགོས་རེད། ད་དེ་འདྲ་ཅིག་བཞག་པ་ཡིན་ན་མཚན་ཉིད་དེ། ཡུལ་བཞིའི་ནང་གསེས་སུ་གྱུར་པའི་སྣང་ཡུལ་གྱི་མཚན་ཉིད་དེ་རྣམ་མེད་དུ་དངོས་སུ་སྣང་བ་བཞག་པ་ཡིན་ན། འོ་ན་སྣང་ཡུལ་དེ་སུ་དང་སུ་ལ། ག་རེ་དང་ག་རེ་ལ་ཡོད་ཟེར་དུས། ཨ་ནི་རང་རིག་མངོན་སུམ་ལ་འདུག་ཨ་ནི་རྟོག་པ་ལ་འདུག་ས། རང་དུས་སུ་སྣང་བ་ལ་འཇོག་པས་རང་རིག་མངོན་སུམ་གྱི་མྱང་བྱ་དང་ཟེར་གྱི་འདུག་ཨ། རང་དུས་སུ་སྣང་བ་ལ་འཇོག་པས་རང་རིག་མངོན་སུམ་གྱི་མྱང་བྱ་ཟེར། ད་རང་དུས་སུ་ལ་དེ་སྐབས་སུ་ད། རང་རིག་མངོན་སུམ་རང་དུས་སུ་སྣང་བ་ལ་འཇོག་པའི་རྒྱུ་མཚན་གྱིས་རང་རིག་མངོན་སུམ་གྱི་མྱང་བྱ་སུ་བཞག་ན་འགྲིག་གི་རེད་བ། བུམ་འཛིན་མངོན་སུམ་ཁྱོད་ལྟ་བུ། ཨ་ནི་རྟོག་པ་ཁྱོད་ལྟ་བུ། ད་གང་ལྟར་ཤེས་པ་ཐམས་ཅད་རང་མྱོང་མཁན་གྱི་རང་རིག་མངོན་སུམ་གྱི་ཡོད་པ་རེད་བ། དེ་འདྲ་བརྩོན་པ་ཤེས་པ་ཁོ་རང་རང་རིག་མངོན་སུམ་གྱི་མྱང་བྱ་ཆགས་འགྲོ་གི་རེད་བ། ཁྱོད་མྱོང་མཁན་གྱི་ཉམས་སུ་མྱོང་མཁན་ཡོད་ན་ཁྱོད་མྱང་བྱ་ཆགས་འགྲོ་གི་རེད་བ། ཁྱོད་མྱང་བྱ་ཆགས་ཀྱི་རེད་བ། ཁྱོད་མྱོང་མཁན་གྱི་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཡོད་ན་ཁྱོད་ག་རེ་ཆགས་ཀྱི་རེད། དེའི་མྱང་བྱ་ཆགས་ཀྱི་རེད་བ། འོ་འདུག་སེ་བྱས་ནས་ད་འགལ་བ་སྦྱར་བྱ་རེད་བ་དེ་ཚོ། རྟོག་མེད་ལོག་ཤེས་ལ་དངོས་སུ་སྣང་བའི་མེད་པ་བསལ་བ། རྟོག་མེད་ལོག་ཤེས་ལབ་དུས། ནི་དབང་པོ་ལོག་ཤེས་དེ་རེད། དབང་ཤེས་ལོག་ཤེས་དེ། རེད་བ། དབང་ཤེས་ལོག་ཤེས་དེ། དཔེར་ན། ཟླ་བ་གཉིས་འཛིན་པའི་གི་ལོག་ཤེས་ལྟ་བུ། ཨ་ནི། མེད་པ་བསལ་བ་ད་ལྟ་སྐྲ་ཤད་འཛག་སྣང་ལྟ་བུ། རྟོག་མེད་ལོག་ཤེས་ལབ་དུས་སྐབས་སྐྲ་ཤད་འཛག་སྣང་ལྟ་བུ། ཨ་ནི། རི་བོང་གི་མགོ་ལ་ལྟ་དུས་རི་བོང་རྭ་ཡོད་པར་སྣང་བ་ལྟ་བུ། འོ་དེ་ཚོ་ཆ་ཚང་རྟོག་མེད་ལོག་ཤེས་རེད། རྟོག་མེད་ལོག་ཤེས་ལབ་དུས་ཀྱི་དོན་དག་རྡོག་རྡོག་དེ་ག་རེ་ལབ་ཀྱི་རེད། ང་ཚོ། དབང་ཤེས་འཁྲུལ་བ་ལབ་ཀྱི་རེད། དབང་ཤེས་འཁྲུལ་བ། དབང་ཤེས་འཁྲུལ་བ་དེ་རེད་བ། འོ་འདུག་སེ་བྱས་ནས། རྟོག་མེད་ལོག་ཤེས་ལ་དངོས་སུ་སྣང་བའི་གི་མེད་པ་བསལ་བ། ད་མེད་པ་བསལ་བ་ཟེར་ན་ཧ་གོ་ཚར་བ། ད་ཐེངས་མང་པོ་ལ་ཞུ་ཚར་བ། དངོས་སུ་སྣང་བའི་མེད་པ་བསལ་བ། རྟོག་པ་ལ་དངོས་སུ་སྣང་བའི་དོན་སྤྱི་གསུམ་པོ་ཁོ་ན་ལ་འཇོག་ཅིང་། རྟོག་པ་ལ་དངོས་སུ་སྣང་བའི་གི་དོན་སྤྱི། དེ་ད་གིན་ཡང་གོང་དུ་ཞུས་པ་དང་གཅིག་པ་རེད་བ། དོན་སྤྱི་གསུམ་པོ་ཁོ་ན་ལ་འཇོག་ཅིང་། ད་དེའི་སྐབས་ལ་ཡང་མཁྱེན་དགོས་པ་གཅིག་ལ། རིགས་གཏེར་གསལ་བྱེད་ཀྱི་དངོས་བསྟན་ལ་རྣལ་འབྱོར་མངོན་སུམ་གྱི་སྣང་ཡུལ་དེ་གསུངས་ཡོད་མ་རེད། རྣལ་འབྱོར་མངོན་སུམ་གྱི་སྣང་ཡུལ་དེ་གསུངས་ཡོད་མ་རེད། སྤྱིར་བཏང་རྣལ་འབྱོར་མངོན་སུམ་ལ་ཡང་སྣང་ཡུལ་ཡོད་དམ་མེད་ཟེར་ན་ཡོད་པ་རེད། ཡ་གོང་ལ་ཡང་ག་རེ་གསུངས་སོང་། རྟོག་མེད་མ་འཁྲུལ་བའི་ཤེས་པ་ཐམས་ཅད་ལ་སྣང་ཡུལ་ཡོད་ཟེར་གསུངས་པ། འདི་ལ་ཡང་ཕར་སྤྱི་དབང་གི་ཐོག་ནས་གོ་བ་བླངས་པ་ཡིན་ན་ནི། རྟོག་མེད་མ་འཁྲུལ་བའི་ཤེས་པ་ད་ལྟ་དཔེར་ན་དོན་རིག་མངོན་སུམ་གཉིས་དང་རང་རིག་མངོན་སུམ། ཨ་ནི་རྣལ་འབྱོར་མངོན་སུམ་ཐམས་ཅད་ལ་ཡང་སྣང་ཡུལ་ཡོད་པ་འདྲ་བོ་ཅིག་གསུང་གི་འདུག་བ། ཡིན་ནའི་འོག་ལ་གསུང་དུས་སྐབས་སུ་རྣལ་འབྱོར་མངོན་སུམ་གྱི་སྣང་ཡུལ་དེ་རྩ་ནས་གསུངས་མི་འདུག་བ། རྣལ་འབྱོར་མངོན་སུམ་གྱི་སྣང་ཡུལ་མ་གསུངས་པ་དེ། རྣལ་འབྱོར་མངོན་སུམ་ལ་ཡང་སྣང་ཡུལ་རྩ་བ་ནས་མེད་པའི་རྒྱུ་མཚན་གྱིས་མ་གསུངས་པ་རེད་པས་ཟེར་ན་ མ་རེད། འོ་ན་ག་རེ་བྱས་ནས་མ་གསུངས་པ་རེད་ཟེར་དུས་ད་ལྟ་སྐབས་སུ་བབ་པ་དེ། ཚུར་མཐོང་སོ་སོ་སྐྱེ་བོ་གི་མངོན་སུམ་གཞིར་བཞག་བྱས་ནས་གསུང་གི་ཡོད་རེད། ཚུར་མཐོང་སོ་སོ་སྐྱེ་བོ་གི་བློ་གཞིར་བཞག་བྱས་ནས་གསུངས་པ་ཡིན་དུས་ཙམ་པ་ལ་རྣལ་འབྱོར་མངོན་སུམ་གྱི་སྣང་ཡུལ་དེ་མ་གསུངས་པ་རེད། འདུག་སེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། རིགས་གཏེར་གསལ་བྱེད་དེ་ཡག་པོ་ཞིག་ཤེས་དགོས་པ་ཡིན་ན་ངས་ནམ་རྒྱུན་ག་རེ་དྲན་གྱི་འདུག་ཟེར་ན། དཔལ་ལྡན་ས་སྐྱ་པའི་གི་བཤད་གྲྭའི་གི་ནང་ལོགས་ལ་ཡ་བཤད་པའི་གི་རྒྱུན་དེ། སོ་སོ་གིས་ཞུ་མ་ཐུབ་པ་ཡིན་ན་རིགས་གཏེར་གསལ་བྱེད་དེ་ཧ་གོ་ཐུབ་ཡ་ཁོ་རང་མེད་པ་འདྲ་ཞིག་ཚོར་གྱི་ཡོད་རེད། ག་རེ་ཟེར་ན། འདི་ནང་ལོགས་ཡ་གཞིར་བཞག་བྱེད་དགོས་པ་མང་པོ་ཡོད། དཔེར་ན་ཡུལ་གྱི་སྐབས་ལ་ཡིན་ན་ཡང་། ཨ་ནི་ཡུལ་གཞི་ནང་ཚན་དུ་གྱུར་པའི་ཡུལ་གཞིར་བཞག་བྱས་ནས་མར་གསུངས་ཡོང་གི་འདུག་བ། ཨ་ནི་ཚད་མ་གཞན་པ་ཞིག་བལྟས་བྱས་རིགས་གཏེར་གསལ་བྱེད་ཅིག་མར་བལྟས་པ་ཡིན་ན་དེ་ནི་ཁྱབ་ཆུང་བའི་བཟོ་འདྲ་ཅིག་ཨ་ནི་དགོངས་པ་རྩ་ནས་མ་མཐུན་པའི་བཟོ་འདྲ་ཅིག་ཨ་ནི་ཚོར་ཡས་ཀྱི་ཉེན་ཁ་ཡོད་རེད། ཡིན་ན་ཡང་འདི་དེ་འདྲ་མ་རེད། ཁོ་རང་གཞིར་བཞག་བྱས་པའི་གི་ད་ཅིག་ཡོད་རེད་བ། དེ་འདྲ་འདི་ཙམ་པ་ལ། རིགས་གཏེར་གསལ་བྱེད་ཡག་པོ་ཤེས་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་དཔལ་ལྡན་ས་སྐྱ་པའི་གི་བཤད་རྒྱུན་ཐུན་མོང་མ་ཡིན་པ་དེ། ཨ་ནི་སོ་སོ་གི་ཐོབ་ནས་སྦྱངས་ན་མ་གཏོགས། ཨ་ནི་ཚད་མ་གཞན་ཧ་གོ་བའི་རྒྱུ་མཚན་གྱི་སྟེང་ནས་ཚད་མ་རིགས་གཏེར་དེ་མར་གཟིགས་པ་ཡིན་ན། ད་ཇི་མ་ཇི་བཞིན་རྟོགས་ཐུབ་ཡས་ད་ཕར་བཞག་ཨ་ནི་བརྒྱ་ཆ་50་ཙམ་ཡང་རྟོགས་ཐུབ་ཡས་ཁག་པོ་རེད། ད་ལྟ་ང་རང་ཚོ་བཤད་རྒྱུན་ཐུན་མོང་མ་ཡིན་པ་ཞུས་པ་ཡིན་ན་ཡང་བརྒྱ་ཆ་50་ཙམ་མ་གཏོགས་རྟོགས་ཐུབ་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་རིགས་གཏེར་གསལ་བྱེད་དེ་ཤེས་དགོས་ཀྱི་ཡོད་ན་དཔལ་ལྡན་ས་སྐྱ་པའི་བཤད་གྲྭ་ནང་ལོགས་ཡ། ཐུན་མོང་མ་ཡིན་པའི་གི་བཤད་རྒྱུན་མན་ངག་དེ་ངེས་པར་དུ་དགོས་ཡ་རེད་ཤག་འདི་མེད་ན་དེ་ཧ་གོ་ཐུབ་པའི་ཁག་པོ་རེད་འདུག་དྲན་བསམ་བསམ་ཞིག་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་རྣལ་འབྱོར་མངོན་སུམ་གྱི་སྣང་ཡུལ་མ་གསུངས་པའི་རྒྱུ་མཚན་དེ། ཚུར་མཐོང་སོ་སོ་སྐྱེ་བོ་གཞིར་བཞག་བྱས་པ་ཡིན་ཙང་མ་གསུངས་པ་རེད་ཟེར། འོ་འདི་གོ་དགོས་གཅིག་རེད། བར་པ་ནི་ཤེས་པ་དེ་ཡི་སྣང་ཡུལ་ཡིན་ཀྱང་སྤྱིར་སྣང་ཡུལ་མ་ཡིན་ཞེས་པ་རིགས་གཏེར་གྱི་དགོངས་པ་ཡིན་ནམ་སྙམ་སྟེ་དཔྱད་དོ། བར་པ་ནི་ཟེར་དུས་ཙམ་པ་ལ་ད་དེ་རྟོག་པ་མེད་པ་གསལ་བ་དེ་རེད་བ། མེད་པ་གསལ་བ་དེ་ཤེས་པ་དེ་ཡི་ཟེར་དུས་ཙམ་པ་ལ་ད། བཀྲ་ཤིས་འཛག་སྣང་ཡིན་ན་ནི་བཀྲ་ཤིས་འཛག་སྣང་ལ་སྦྱར་ཡ་རེད། ཟླ་བ་གཉིས་སྣང་ཡིན་ན་ཟླ་བ་གཉིས་སྣང་ལ་ཕར་སྦྱར་ཡ་རེད། ཨ་ནི་རི་བོང་མགོ་ལ་རྭ་ཡོད་པར་སྣང་མཁན་གཅིག་ལ་ཡིན་ན་རི་བོང་མགོ་ལ་རྭ་ཡོད་པར་སྣང་མཁན་གྱི་ཤེས་པ་དེའི་སྣང་ཡུལ་ཟེར་ནས་ཕར་སྦྱར་ཡ་རེད། འོ་དེའི་སྣང་ཡུལ་ཡིན་པ་ཡིན་ན་ཡང་ཟེར། སྤྱིར་སྣང་ཡུལ་མ་ཡིན་ཟེར། སྤྱིར་བཤད་པའི་སྐབས་ཀྱི་སྤྱིར་དེ་ད་ལྟ་སྤྱིར་བཏང་ཟེར་གོ་རྒྱུ་མ་རེད། ཡུལ་གཞི་ནང་ཚན་དུ་གྱུར་པའི་གི་སྤྱིར་སྣང་ཡུལ་མ་ཡིན་ཟེར་ནས་འོ་དེ་འདྲ་གོ་དགོས་རེད། བདག་ཉིད་དེ་བདག་ཉིད་ཤེས་པ་ཁོ་རང་གི་སྣང་ཡུལ་རེད། ཡིན་ན་ཡང་སྤྱིར་སྣང་ཡུལ་མ་རེད་ཟེར་ཏེ་ཡུལ་ཞིག་གི་ནང་ཚན་གྱུར་པའི་གི་ཡུལ་དེ་མ་ཡིན་ཟེར། འོ་དེ་འདྲ་ཅིག་མ་ཡིན་ཞེས་རིགས་གཏེར་དགོངས་པ་ཡིན་ནམ་སྙམ་སྟེ་དཔྱད་དོ། འོ་དེ་འདྲ་ཅིག་གོ་བླངས་ནས། གོ་བླང་དགོས་ཀྱི་ཡོད་རེད། ད་འདི་ལ་ཡ། བདག་ཉིད་འཛིན་པའི་དབང་ཤེས་ཀྱི་སྣང་ཡུལ་དེ། རྣམ་པ་གཏད་པའི་སྒོ་ནས་སྣང་བ་བརྒྱུད་པའི་གི་སྣང་ཡང་མ་རེད། རྣམ་མེད་དུ་དངོས་སུ་སྣང་བ་གྱུར་པའི་གི་སྣང་ཡུལ་ཡང་མ་རེད། རེད་བ། ག་རེ་བྱས་ནས། རྣམ་པ་གཏད་པའི་སྒོ་ནས་སྣང་བ་རྣམ་མེད་དུ་དངོས་སུ་སྣང་བ་གང་རུང་དུ་གྱུར་པའི་གི་ཡུལ་ཡིན་ན། བློས་རིག་པར་བྱ་བ་ཟེར་གྱི་ཡུལ་དེ་ཡིན་དགོས་ཀྱི་ཡོད་རེད། བདག་ཉིད་པོ་དེ་བློས་རིག་པར་བྱ་བ་མ་རེད། རིག་པར་བྱ་བ་ཡིན་ན་རྟོགས་པར་བྱ་བ་ཡིན་དགོས་ཀྱི་ཡོད་རེད། རྟོགས་པར་བྱ་བ་ཡིན་ན་ཚད་མའི་གཞལ་བྱ་ཡིན་དགོས་ཀྱི་ཡོད་རེད། ཟླ་བ་གཉིས་པོ་དེ་ཚད་མ་གི་གཞལ་བྱ་མ་རེད། ཚད་མའི་རྟོགས་བྱ་མ་རེད། དེའི་རྗེས་ནས་བློས་རིག་པར་བྱ་བ་མ་རེད། དེའི་རྗེས་ནས་ཡུལ་གཞི་ནང་ཚན་དུ་གྱུར་པའི་སྣང་ཡུལ་མ་རེད་ཟེར་གོ་རྒྱུ་རེད། ཨོ་ཡ། ད་དེ་འདྲ་ཚང་མ་ལ་བལྟས་ཨ། ཟླ་བ་གཉིས་པོ་ཆོས་ཅན། རྣམ་པ་གཏད་པའི་སྒོ་ནས་སྣང་བ་ཞེས་པའི་གི་སྣང་ཡུལ་མ་ཡིན་ཏེ། ཟླ་བ་གཉིས་འཛིན་པའི་དབང་ཤེས་ལ་ཟླ་བ་གཉིས་སྣང་བ་དེ། ཟླ་བའི་རྣམ་པ་གཏད་པའི་སྒོ་ནས་སྣང་བ་མ་ཡིན་པ། དབང་ཤེས་འཁྲུལ་བའི་རྐྱེན་བྱས་ནས་སྣང་བ་ཡིན་པའི་ཕྱིར་ཟེར་ནས། འོ་འདུག་ཟེར་ནས་རེད་བ། དེ་འདྲ་ཙང་ཟླ་བ་གཉིས་པོ་ཆོས་ཅན། རྣམ་པ་གཏད་པའི་སྒོ་ནས་སྣང་བའི་སྣང་ཡུལ་མ་ཡིན་ཏེ། ཟླ་བའི་རྣམ་པ་གཏན་ནས་མ་ཡིན་པ་དབང་ཤེས་འཁྲུལ་བའི་རྐྱེན་གྱིས་སྣང་བ་ཡིན་པའི་ཕྱིར་ཟེར་ནས་འོ་འདུག་ཟེར་ནས་བཀོད་རྒྱུ་རེད། དེ་ནས་གཉིས་པ་དེ་ཟླ་བ་གཉིས་པོ་ཆོས་ཅན། རྣམ་མེད་དུ་དངོས་སུ་སྣང་བ་མ་ཡིན་ཏེ། ཨ་ནི་རྣམ་མེད་ཞེས་པའི་སྐད་ཀྱི་དོན་དག་མ་ཚང་བའི་ཕྱིར། མ་ཚང་སྟེ། རྣམ་མེད་ཞེས་པ་དེ་རང་འཛིན་པའི་ཤེས་པ་ལ་རྣམ་པ་གཏོད་བྱེད་ཀྱི་རྒྱུ་ལ་གོ་དགོས་པ་གང་ཞིག་དེའི་སྐབས་སུ་རྣམ་པ་གཏོད་བྱེད་ཀྱི་རྒྱུ་ཨ་ནི་ཆོས་མཐུན་ཟླ་བ་ཡོད་པ་རེད། དེའི་རྗེས་ནས་ཨ་ནི་རྣམ་མེད་དུ་ཞེས་པ་དེ་ཁོ་ལ་ཚང་གི་ཡོད་མ་རེད། རྣམ་པ་གཏོད་བྱེད་ཀྱི་རྒྱུ་ཡོད་རེད། འོ་ན་རྣམ་པ་གཏོད་བྱེད་ཀྱི་རྒྱུ་ཡོད་ཀྱང་ཁྱོད་རྣམ་པ་གཏོད་བྱེད་ཀྱི་རྒྱུ་གིས་རྣམ་པ་གཏད་ནས་སྣང་བ་རེད་པས་ཟེར་ན་མ་རེད། འོ་ན་ག་རེ་སྣང་བ་རེད་ཟེར་ན། དབང་ཤེས་འཁྲུལ་བའི་རྐྱེན་བྱས་ནས་སྣང་བ་རེད། དེ་འདྲ་དེ་ཚང་མ་ལ་ཟླ་བ་གཉིས་པོ་འདི་རྣམ་པ་གཏད་ནས་སྣང་བ་ཡང་མ་རེད་ལ་རྣམ་མེད་དུ་སྣང་བ་ཡང་མ་རེད། དེ་འདྲ་ཡིན་དུས་ཚང་མ་ལ་ཡུལ་བཞི་ནང་ཚན་དུ་གྱུར་པའི་གི་སྣང་ཡུལ་མ་ཡིན་པ་དེ་འདི་གིས་གྲུབ། རེད་བ། མཚན་ཉིད་རེ་རེ་ནས་ཚང་གི་མ་རེད། འོ་འདུག་སེ་འགྲོ་དགོས་རེད། འོ་ཡ། ད་འདི་ཁ་སང་གི་ཡང་ཁྲིད་བྱས། ད་དེ་རིང་གི་དཔེ་ཁྲིད་གསར་པ་དེ་འདི་ནས་མ་རེད་བ། གཉིས་པ་ལ་མཚན་ཉིད་ཡིན་ཟེར། ད་གཉིས་པ་གཟུང་ཡུལ་དེ་རེད། གཟུང་ཡུལ། གཟུང་ཡུལ་གྱི་མཚན་ཉིད་དེ་རེད་བ། རང་འཛིན་མངོན་སུམ་ལ་རང་འདྲའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་ཕྱི་དོན། རང་ཟེར་བའི་སྐབས་ལ་གཟུང་ཡུལ་རང་ཟེར། འཛིན་ལབ་དུས་ཙམ་པ་ཁྱོད་རང་ཡུལ་དུ་བྱེད་ཀྱི་ཡུལ་ཅན། ཁྱོད་རང་ཡུལ་དུ་བྱེད་ཀྱི་ཡུལ་ཅན་སུ་རེད་ཟེར་ན་མངོན་སུམ་རེད། འོ་ཁྱོད་རང་ཡུལ་དུ་བྱེད་པའི་ཡུལ་ཅན་མངོན་སུམ་ལ་རང་འདྲའི་རྣམ་པ་ཟེར། གཟུང་ཡུལ་ཁོ་རང་དང་འདྲ་བའི་རྣམ་པ། དངོས་སུ་གཏོད་བྱེད་ལབ་དུས་སྐབས་སུ་གཏོད་མཁན་ལབ་ཀྱི་ཡོད་རེད་བ། གཏོད་མཁན། འོ་གཏོད་མཁན་གྱི་ཕྱི་དོན་རེད། དེ་འདྲ་ཙམ་པ་ལ་ཕྱི་དོན་ལྔ་པོ་འདི་རང་འཛིན་པའི་མངོན་སུམ་ལ་རང་དང་འདྲ་བའི་རྣམ་པ་གཏད་མཁན་གྱི་རྒྱུ་ཆགས་ཀྱི་ཡོད་རེད། གཏད་མཁན་ཆགས་ཀྱི་ཡོད་རེད། ཁོ་གཏད་མཁན། རེད་བ། འོ་དེ་དུས་རང་ལབ་དུས་གཟུང་ཡུལ་རང་། འཛིན་ལབ་དུས་རང་འཛིན་མཁན་གྱི་ཤེས་པ་སུ་རེད་ཟེར་ན་མངོན་སུམ། འོ་དེ་རང་འཛིན་པའི་མངོན་སུམ་ལ། རང་འདྲ་ལབ་དུས་སྐབས་སུ་གཟུང་ཡུལ་རང་དང་འདྲ་བའི་རྣམ་པ། དངོས་སུ་གཏད་མཁན་གྱི་ཕྱི་དོན་ལྔ་པོ་དེ་རེད། དེ་འདྲ་ཙམ་པ་ལ་ཀ་བ་ཆོས་ཅན། གཟུང་ཡུལ་ཡིན་ཏེ། རང་འཛིན་མངོན་སུམ་ལ་རང་འདྲ་བའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་ཕྱི་དོན་ཡིན་པའི་ཕྱིར་ཟེར་ནས་འགྲོ་རྒྱུ་རེད། ད་ག་ནང་བཞིན་སྒྲ་དྲི་རོ་རེག་བྱ་ལ་ཡང་རིམ་པ་བཞིན་དུ་མར་སྦྱར་ནས་འགྲོ་ཡ་རེད། རིགས་བསྒྲེས་ནས། རེད་བ། འདུག་སེ་རེད། ཡ། ད་གཉིས་པ་དབྱེ་ན་ས། ད་དེ་འདྲ་ཙམ་པ་འདི་ལ་ཡ། ཡ་གོང་དུ་ཞུས་པ་ནང་བཞིན། གཟུང་ཡུལ་ཅན་གྱི་ཤེས་པ་ཡིན་ན། མངོན་སུམ་ཡིན་པས་ཁྱབ་པ་དེ་མཚན་ཉིད་འདི་གིས་ཡང་སྟོན་ཐུབ་ཀྱི་འདུག་བ། ད་རང་འཛིན་མངོན་སུམ་ལ་ཟེར་གསུངས་ཚར་འདུག་བ། མངོན་སུམ་ཡིན་ན། ཚད་མ་ཡིན་པས་ཁྱབ་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། གཟུང་ཡུལ་ཅན་གྱི་ཤེས་པ་ཡིན་ན་མངོན་སུམ་ཡིན་པས་ཁྱབ། མངོན་སུམ་ལ་ཡང་ད་དུང་ད་ལྟ་སྐབས་སུ་བབ་པ་དེ་དོན་རིག་མངོན་སུམ་གཉིས་པོ་ཁོ་ན་ཡིན་པས་ཁྱབ་པ་རེད། དོན་རིག་མངོན་སུམ་གཉིས་པོ་རེད་བ། དེ་ཡང་ཚུར་མཐོང་སོ་སོ་སྐྱེ་བོ་གི་དོན་རིག་མངོན་སུམ་ཁོ་ན་ཡིན་པས་ཁྱབ་པ་རེད། འོ་འདུག་སེ་བྱས་ནས་འགྲོ་དགོས་རེད། རང་འཛིན་མངོན་སུམ་རང་འདྲའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་ཕྱི་དོན་ས། དབྱེ་ན་ཟེར། ད་འདི་ལ་རྣམ་པར་དབྱེ་བ་ཡིན་ན། ཡུལ་ཅན་གྱི་སྒོ་ནས་དབང་པོ་མངོན་སུམ་གྱི་གཟུང་ཡུལ་དང་ཡིད་ཀྱི་མངོན་སུམ་གྱི་གཟུང་ཡུལ། དེ་འདྲ་ཙམ་པ་ལ་ཡུལ་ཅན་གྱི་སྒོ་ནས་ལབ་དུས་སྐབས་སུ་ད་དེ་ཡུལ་དུ་བྱེད་མཁན་གྱི་བློ་ཡི་སྒོ་ནས་ཕར་དབྱེ་བཞག་པ་ཡིན་ན་ཟེར་གསུང་གི་ཡོད་རེད་བ། ད་གཟུང་ཡུལ་ཕྱི་དོན་ལྔ་པོ། ཡུལ་དུ་བྱེད་མཁན་གྱི་ཡུལ་ཅན་སུ་ཡོད་རེད་ཟེར་ན། ཨ་ནི་དོན་རིག་མངོན་སུམ་གཉིས་ཡོད་རེད་ཟེར། དབང་པོ་མངོན་སུམ་དང་། ཡིད་ཀྱི་མངོན་སུམ་གཉིས་ཡོད་རེད་ཟེར། རེད་བ། འོ་དེ། ད་མངོན་སུམ། ཨ་ནི་དངོས་སུ་རྣམ་པ་གཏོད་བྱེད་ཀྱི་སྒོ་ནས་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་དེ་དབང་པོ་མངོན་སུམ་གཉིས་མ་གཏོགས་ཡོད་མ་རེད། སྤྱིར་བཏང་ཁོ་ཡུལ་དུ་བྱེད་མཁན་ཡུལ་ཅན་དེ་ཁོ་གཉིས་མ་གཏོགས་མེད་རེད་པས་ཟེར་ན་མ་རེད་བ། ཡང་རྗེས་དཔག་ཚད་མ་གིས་ཡུལ་དུ་བྱེད་ཆོག་གི་རེད་བ། བྱས་ཙང་། འོ་འདུག་སེ་བྱས་ནས། གཟུང་ཡུལ་ལ་ཕར་སྦྱར་དགོས། གཟུང་ཡུལ་ཁྱོད་རང་མངོན་སུམ་ཡུལ་དུ་བྱེད་ཀྱི་ཡུལ་ཅན་དེ་དབང་པོ་མངོན་སུམ་གཉིས་མ་གཏོགས་མེད། སྤྱིར་བཏང་ཀ་བ་དེ་གཟུང་ཡུལ་ཡིན། དེ་ཡུལ་དུ་བྱེད་ཀྱི་ཡུལ་ཅན་ཡིན་ན། མངོན་སུམ་གཉིས་ཡིན་པས་ཁྱབ་པ་སྐད་ཆ་མ་རེད་བ། རྗེས་དཔག་ཚད་མ་གིས་ཡང་ཀ་བ་འཇུག་ཡུལ་དུ་བྱེད་ཆོག་གི་རེད་བ། འོ་བྱས་ཙང་གཟུང་ཡུལ་དུ་ཡུལ་དུ་བྱེད་མཁན་ཡིན་ན། གཟུང་ཡུལ་ཉིད་དུ་ཡུལ་དུ་བྱེད་མཁན་ཡིན་ན། མངོན་སུམ་གཉིས་ཡིན་པས་ཁྱབ་པ་རེད། སྤྱིར་བཏང་ཁྱོད་ཡུལ་དུ་བྱེད་མཁན་ཡུལ་ཅན་ཡིན་ན་ནི་མངོན་སུམ་ཡིན་པས་ཁྱབ་དགོས་མ་རེད་བ། རྗེས་དཔག་ཚད་མ་ཡང་ཡོད་ཆོག་རེད་བ། འོ་འདུག་སེ་བྱས་ནས། ཕྱི་དོན་ལྔ་པོ་གཟུང་ཡུལ་དུ་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་ཡིན་ན། མངོན་སུམ་གཉིས་པོ་ཡིན་པས་ཁྱབ་ཟེར་ནས་འགྲོ་དགོས་རེད། འདུག་སེ་བྱས་ནས། ང་དབང་པོ་མངོན་སུམ་གྱི་གཟུང་ཡུལ་དང་ཡིད་ཀྱི་མངོན་སུམ་གྱི་གཟུང་ཡུལ། ད་དབང་པོ་མངོན་སུམ་གྱི་གཟུང་ཡུལ་ལབ་དུས། ཨ་ནི་དབང་པོ་མངོན་སུམ་གྱི་གཟུང་ཡུལ་དང་ཡིད་ཀྱི་མངོན་སུམ་གྱི་གཟུང་ཡུལ་དེ་ཡིན་རྒྱུ་གཅིག་པ་རེད། ཀ་བ་རང་རེད། ཕྱི་དོན་ལྔ་པོ་རང་རེད། ཡིན་ན་ཡང་ད་སྐད་ཅིག་གི་སྒོ་ནས་ཕྱེ་འགྲོ་དགོས་རེད། དཔེར་ན། ཀ་བ་སྐད་ཅིག་མ་དང་པོ་ཡུལ་དུ་བྱེད་མཁན་གྱི་མངོན་སུམ་དེ་དབང་པོ་མངོན་སུམ་རེད། སྐད་ཅིག་གཉིས་པ་ནས་མར་ཡུལ་དུ་བྱེད་འགྲོ་མཁན་གྱི་ཡུལ་ཅན་དེ་ཡིད་ཀྱི་མངོན་སུམ་དེ་རེད། འདི་ལ་ཡང་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གྱི་དོན་རིག་མངོན་སུམ་གཉིས་ཟེར། རེད་བ། ཡིན་ན་ཡང་སྐད་ཅིག་གཉིས་པ་དེ་ཡང་དབང་པོ་མངོན་སུམ་གྱི་རྩ་བ་ནས་ཡུལ་དུ་བྱེད་ཀྱི་མ་རེད་པས་ཟེར་ན་ནི་ཡུལ་དུ་བྱེད་ཀྱི་དེ་དམིགས་རྐྱེན་ཆགས་བསྡད་ཡོད་རེད། ཡང་དབང་པོ་མངོན་སུམ་ལ་སྐད་ཅིག་གཉིས་པ་ཟེར་མར་འགྲོ་དགོས་རེད་བ། དབང་པོ་མངོན་སུམ་སྐད་ཅིག་དང་པོ་གཉིས་པ་གསུམ་པ་ཟེར་མར་འགྲོ་དགོས་རེད་བ། བྱས་ཡིད་ཀྱི་མངོན་སུམ་ལ་སྐད་ཅིག་དང་པོ་གཉིས་པ་གསུམ་པ་ཟེར་མར་འགྲོ་དགོས་རེད་བ། དེ་འདྲ་ཙམ་པ་ལ་ཡང་སྐད་ཅིག་དང་པོ་ཁོ་ན་མ་གཏོགས་ཡུལ་དུ་བྱེད་ཀྱི་མ་རེད་པས་ཟེར་ན་དེ་འདྲ་མ་རེད། འདི་བྱས་ནས། ད་དེའི་སྐོར་དེ་མངོན་སུམ་བརྟག་པའི་སྐབས་ལ་ཞིབ་ཕྲ་ཞིག་སླེབས་ཀྱི་རེད་བ། ད་ལྟ་རོབ་ཙམ་ཅིག་ཞུས་བཞག་ན་འགྲིག་གི་རེད། དབང་པོ་དངོས་སུ་གཟུང་ཡུལ་དང་ཡིད་ཀྱི་དངོས་སུ་གཟུང་ཡུལ་གཉིས་ཟེར། ཡུལ་གྱི་སྒོ་ནས་ཟེར་འདི་ལ་ས་བཅད་དོ། ཡུལ་གྱི་སྒོ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཟེར། ད་ཡུལ་ཅན་ལ་མ་ལྟོས་པ་གཟུང་ཡུལ་ཁོ་རང་རང་གི་སྒོ་ནས་ཕར་རྣམ་པར་དབྱེ་བཞག་པ་ཡིན་ན་ལྔ་ཡོད། ཕྱི་དོན་ལྔ་པོ་ཡིན་ཟེར་བ། ཕྱི་དོན་ལྔ་པོ་ཡིན། གཟུང་ཡུལ་ཡིན་ན་ཕྱི་དོན་ལྔ་པོ་ཡིན་པས་ཁྱབ་པ་རེད། གཟུང་ཡུལ་ཡིན་ན་ཕྱི་དོན་ལྔ་པོ་ཡིན་པས་ཁྱབ་པ་རེད། ཡིན་ན་ཡང་ཕྱི་དོན་ལྔ་པོ་ཡིན་ན་གཟུང་ཡུལ་ཡིན་པས་ཁྱབ་པ་ཡོད་མ་རེད། ཁ་སང་ཞུས་ཡིན་པ། ཨ་ནི་རྡུལ་ཕྲན་ཡན་གར་བ་དེ་ཚོ། བྱས་ཙང་རྡུལ་ཕྲན་ཡན་གར་བ་དེ་ཚོ་ཕྱི་དོན་རེད་དེ། ཡིན་ན་ཡང་གཟུང་ཡུལ་མ་རེད། ཨ་ནི་ང་ཚོ་སོ་སོ་སྐྱེ་བོ་མངོན་སུམ་གྱིས་ཚུར་མཐོང་སོ་སོ་སྐྱེ་བོ་མངོན་སུམ་གྱིས་སྣང་ཐུབ་ཀྱི་མ་རེད་བ་ཁོ། འོ་འདུག་སེ་འགྲོ་རོ། གཟུང་ཡུལ་ཡིན་ན་ཕྱི་དོན་ལྔ་པོ་ཡིན་པས་ཁྱབ་ཀྱང་ཕྱི་དོན་ཡིན་ན་ཨ་ནི་གཟུང་ཡུལ་ཡིན་པས་མ་ཁྱབ། ཞོར་ལ་དེ་རྡུལ་ཕྲན་ཡན་གར་བ་དེ་ཚོ་རེད། དེ་ཚུར་མཐོང་སོ་སོ་སྐྱེ་བོ་མངོན་སུམ་གྱིས་ཨ་ནི་གཟུང་ཐུབ་ཀྱི་མ་རེད། འོ་འདུག་སེ་འགྲོ་གི་རེད། ད་གསུམ་པ་ལ་མཚན་ཉིད། ད་གསུམ་པ་ལ་སུ་རེད་དོ། ཞེན་ཡུལ་རེད་དོ། གསུམ་པ་ལ་ཞེན་ཡུལ་གྱི་མཚན་ཉིད། རང་འཛིན་སྟངས་ཀྱིས། འོ་དེ་ཡང་ས་དེ་དགོས་མ་རེད། ས་ཐེ་བ་མང་པོ་ཞེ་དྲག་བརྒྱབ་ཤག་འདི་ལ། རང་འཛིན་སྟངས་ཀྱིས་གཙོ་བོར་བྱེད་པའི་བློ་ཟེར། རང་ལ་དེ་ཙམ་ལ་ཞེན་ཡུལ་རང་ཟེར་རེད། འཛིན་སྟངས་ཀྱིས་གཙོ་བོར་བྱེད་པའི་བློ་ཟེར་དུས་ཙམ་པ་དོན་དག་གཅིག་རེད། འཛིན་སྟངས་ཀྱིས་གཙོ་བོར་བྱེད་པའི་བློ་ཡིན་ལ་དེ། རང་འཛིན་པའི་ཤེས་པ་གིས་རང་གཙོ་བོ་ཉིད་དུ་བྱེད་པའི་གི་བློ་དེ་གིས་ཟེར་དགོས་རེད་བ། རང་ལ་ག་རེ། ཞེན་ཡུལ་རང་འཛིན་སྟངས་ཀྱིས་གཙོ་བོར་བྱེད་པའི་བློ་ཡོད་ལ་དེ་རང་། ད་བསམ་བློ་བཏང་མཁན་གྱི་བློ་དེ་གིས་གཙོ་བོ་བྱས་ནས་འཛིན་པའི་གི་བློ། འོ་དེ་གི་བློ་གིས་ག་འདྲས་རྟོགས་ཀྱི་རེད་ལ་དེ་ཞེན་ནས་རིག་པར་བྱ་བ་ཟེར། འོ་འདི་དང་དེའོ་ཞེས་ནས་བསམ་བློ་བཏང་ནས་འདི་རྟོགས་ཀྱི་རེད་ཟེར། རིག་པར་བྱ་བ་ལ་རྟོགས་པར་བྱ་བ་ཟེར་གསུང་དགོས་རེད་བ། ད་ཁ་སང་ཡང་གོང་ལ་ཡང་རིག་པར་བྱ་བ་ཟེར་ད་གཅིག་པ་རེད། འོ་དེ་ཞེན་པའི་སྒོ་ནས་རྟོགས་པར་བྱ་བ། ནི་ཞེན་པའི་སྒོ་ནས་རིག་པར་བྱ་བ་ཟེར་དེ་རེད། བློ་ཡིས་ཞེན་ནས་རིག་པར་བྱ་བ་ཟེར། དེ་ལ་དབྱེ་ན། རྟོག་པ་ཚད་མའི་ཞེན་ཡུལ་དང་བཅད་ཤེས་ཀྱི་ཞེན་ཡུལ་རྣམ་པ་གཉིས་ཡོད་ས། ད་འདི་ལ་ཡང་། ད་གིན་ཞུས་པ་ནང་བཞིན་རེད། ཡིན་གཅིག་མིན་གཅིག་འདི་ཚོ་མན་ངག་ལ་བརྟེན་ནས་ཤེས་དགོས་རེད་མ་གཏོགས་ཁག་པོ་རེད། འདི་ཤེས་ཨ། རྟོག་པ་ཚད་མའི་ཞེན་ཡུལ་དང་བཅད་ཤེས་ཀྱི་ཞེན་ཡུལ་གསུངས་འདུག་ཨ། སྤྱིར་བཏང་ཞེན་ཡུལ་ཅན་གྱི་ཤེས་པ་ཡིན་ན་རྟོག་པ་ཚད་མའི་ཞེན་ཡུལ་དང་བཅད་ཤེས་ཀྱི་ཞེན་ཡུལ་ཡིན་པས་ཁྱབ་པ་ཡོད་མ་རེད་བ། རྟོག་པ་ཡིན་ཚད་ཐམས་ཅད་ཞེན་ཡུལ་ཅན་གྱི་ཤེས་པ་རེད་ཟེར་ནས་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་ཐག་བཅད་གནང་འདུག་ཟེར་ན་ཁ་སང་གོང་དུ་ཞུས་ཡིན་པ། བྱས་ཙང་། རྟོག་པ་དང་ཞེན་ཡུལ་ཅན་གྱི་ཤེས་པ་གཉིས་ཡིན་ཁྱབ་མཉམ་རེད། ཡིན་ན་ཡང་འདི་གཞུང་དངོས་དོན་གཞིར་བཞག་བྱས་པ་ཡིན་ན་རྟོག་པ་ཐམས་ཅད་གསུངས་མི་འདུག་ཨ། རྟོག་པ་ཚད་མའི་ཞེན་ཡུལ་གསུངས་འདུག་ཨ། དེ་བཅད་ཤེས་ཀྱི་ཞེན་ཡུལ། རྟོག་པ་ཡིན་ན་ནི་རྟོག་པ་ཚད་མ་དང་བཅད་ཤེས་གཉིས་ཡིན་པས་ཁྱབ་ཀྱི་མ་རེད་བ། རྟོག་པ་ཡིན་ལ་རྟོག་པ་ཚད་མ་དང་བཅད་ཤེས་གཉིས་མ་ཡིན་པ་ག་རེ་ཡོད་རེད། རྟོག་པ་ཡིན་ལ་རྟོག་པ་ཚད་མ་དང་རྟོག་པ་བཅད་ཤེས་མ་ཡིན་པ་གཞན་དག་ག་རེ་ཡོད་རེད། རྟོག་པ་ཡིན་ལ་ཚད་མ་མ་ཡིན་པ་དང་བཅད་ཤེས་གཉིས་ཀ་མ་ཡིན་པ། ཨ་ནི་གཞན་པ་རྟོག་པ་ག་རེ་ཡོད་རེད། རྟོག་པ་ལོག་ཤེས་ཟེར་མཁན་ཅིག་ཡོད་རེད་བ་ནི། རྟོག་པ་ལོག་ཤེས་ཟེར་ནས། ད་དེའི་སྐོར་ལ་མ་པ་དེ་རབ་བྱེད་གཉིས་པའི་སྐབས་སུ་སླེབས་ཀྱི་རེད་ད། ཡ། རྟོག་པ་ཚད་མའི་ཞེན་ཡུལ་དང་བཅད་ཤེས་ཀྱི་ཞེན་ཡུལ་གཉིས། དང་པོ་ནི་རྗེས་དཔག་ཚད་མའི་འཇུག་ཡུལ་རྣམས་སོ། དང་པོ་རྟོག་པ་ཚད་མའི་ཞེན་ཡུལ་ལ་དེ་སྐབས་སུ་རྟོག་པ་ཚད་མ་ཡིན་ན་རྗེས་དཔག་ཚད་མ་ཡིན་པས་ཁྱབ་པ་རེད། ཚད་མ། རྟོག་མེད་ཚད་མ། རྟོག་མེད་ཚད་མ་ལ་བཞི་ཡོད་རེད་བ། རྟོག་པ་ཚད་མ་ལ་རྗེས་དཔག་ཚད་མ་གཅིག་མ་གཏོགས་ཡོད་མ་རེད་བ། རྟོག་པ་ཚད་མ་ཞེན་ཡུལ་དེ་རྗེས་དཔག་ཚད་མའི་གི་འཇུག་ཡུལ་རྣམས་སོ། རྗེས་དཔག་ཚད་མའི་གི་འཇུག་ཡུལ་རྣམས་སོ་ལ་དེ་སྐབས་སུ་ད་རྗེས་དཔག་ཚད་མའི་འཇུག་ཡུལ་དེ་ག་བ་སྦྱར་སྦྱར་རེད་བ། བུམ་པ་རྟོགས་པའི་རྗེས་དཔག་ཚད་མ་གི་འཇུག་ཡུལ་དེ་སུ་རེད། བུམ་པ། ཀ་བ་རྟོགས་པའི་རྗེས་དཔག་ཚད་མའི་གི་འཇུག་ཡུལ་དེ་སུ་རེད། ཀ་བ། འོ་འདུག་སེ་བྱས་ནས་འགྲོ་ཡ་རེད་མ། ཨ་ནི་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མའི་གི་འཇུག་ཡུལ་སུ་རེད། ནམ་མཁའ་དངོས་མེད། འོ་འདུག་སེ་བྱས་ནས་མ་ད་ཁོ་རང་བསྒྲུབ་བྱ་ལ་ཕར་སྦྱར་འགྲོ་གི་རེད། རྗེས་དཔག་ཚད་མའི་གི་འཇུག་ཡུལ་དང་རྗེས་དཔག་ཚད་མའི་གི་བསྒྲུབ་བྱ་གཉིས་གཅིག་པ་རེད། འོ་རྗེས་དཔག་ཚད་མའི་གི་འཇུག་ཡུལ་རྣམས་སོ། གཉིས་པ་ནི། ཚད་མ་གཉིས་ཀྱི་འཇུག་ཡུལ་དེ་ཉིད་དེས་དྲངས་པའི་བཅད་ཤེས་ཀྱི་ཞེན་ཡུལ་དུ་འགྱུར་བ། ད་བཅད་ཤེས་ཀྱི་ཞེན་ཡུལ་དང་། སྤྱིར་བཏང་བཅད་ཤེས་ཀྱི་ཞེན་ཡུལ་དེ་ཡང་རྗེས་དཔག་ཚད་མའི་གི་འཇུག་ཡུལ་རང་རེད། ཁོ་རང་ལ་ཡང་འཇུག་ཡུལ་དམིགས་བསལ་ཡོད་མ་རེད། ག་རེ་ཟེར་ན། རྗེས་དཔག་ག་རེ་ཟེར་བཅད་ཤེས་དེ་གི་རིག་པར་བྱ་བ་ཟེར་དེ་ཁོ་ལ་ཚང་གི་ཡོད་མ་རེད་བ། བཅད་ཤེས་ཀྱི་ཡུལ་རྟོགས་ཀྱི་མ་རེད་བ། ད་ལྟ་འདི་ལ་ཞེན་ནས་རིག་པར་བྱ་བ་ཟེར་གྱི་འདུག་བ། བཅད་ཤེས་ཀྱིས་ཞེན་ནས་རིག་པར་བྱ་གི་མ་རེད། རིག་པར་བྱ་བ་ཟེར་ན་རྟོགས་པར་བྱ་བ་ཡིན་དགོས་རེད། ཁོ་རྟོགས་པར་བྱ་བ་ཡིན་དགོས་མ་རེད། ཁོ་ལ་ཞེན་ཡུལ་ཡོད། ཡིན་ནའི་རིག་པར་བྱ་བ་ཟེར་དེ་ཡོད་མ་རེད་ཁོ་ལ། ཚད་མ་གཉིས་ཀྱི་འཇུག་ཡུལ་དེ་ཉིད་དེས་དྲངས་པའི་ལ་ཚད་མ་གཉིས་ཀྱི་ལ། ཚད་མ་གཉིས་ཀྱིས་ཟེར་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། དེ་གཉིས་ཀྱི་འཇུག་ཡུལ་ལ་དེ་སྐབས་སུ་མངོན་སུམ་ཚད་མའི་གི་འཇུག་ཡུལ་དེ་དཔེར་ན་ཀ་འཛིན་མངོན་སུམ་གྱི་རྗེས་དཔག་ཚད་མའི་འཇུག་ཡུལ་དེ་ཀ་བ་རེད། བུམ་པ་རྟོགས་པའི་རྗེས་དཔག་ཚད་མའི་གི་འཇུག་ཡུལ་དེ་ཀ་བ་རེད། འོ་དེ་གཉིས་ཀྱི་དེ་ཉིད་ཟེར་དོ་འཇུག་ཡུལ་དེ་ཉིད་དེ་ཟེར་རོ་དེ་ཉིད་ཁོ་ན། དེས་དྲངས་པ་ཟེར་ཏེ་ཚད་མ་གཉིས་ཀྱི་དེས་ཟེར་ཚད་མ་དེས་ཟེར། ཚད་མ་གཉིས་ཀྱི་དེས་དྲངས་པའི་བཅད་ཤེས་ཀྱི་ཞེན་ཡུལ་ལ་དེ་སྐབས་སུ་དེ་རེད། དཔེར་ན། དང་པོ་རྗེས་དཔག་ཚད་མ་གིས་ཀ་བ་རྟོགས། ཀ་བ་རྟོགས་ཚར་བའི་གི་རྗེས་ལ་ཡང་བསྐྱར་ང་རང་ཚོ་ལ་བློ་ག་རེ་སྐྱེ་གི་རེད། ཨོ། ཀ་བ་རེད་འདུག་ཨ་ཟེར། དྲན་པའི་གི་དྲན་ཤེས་ཤིག་སྐྱེ་གི་འདུག་ཨ། ད་ག་ནང་བཞིན་ང་ཚོ་མངོན་སུམ་ཚད་མ་ལ་ཡིན་ནའི་བསམ་བློ་གཏོང་དང་། མངོན་སུམ་ཚད་མ་གིས་ཀ་བ་དེ་མཐོང་ཚར་བའི་གི་རྗེས་ལ། ཨ་ལས། འདི་ཀ་བ་རེད་འདུག་ཨ་ཟེར་ནས་ངེས་པའི་གི་ངེས་ཤེས་ཤིག་སྐྱེ་གི་འདུག་ཨ། འདི་བཅད་ཤེས་རེད་བཅད་ཤེས། བྱས་ཙང་། མངོན་སུམ་ཚད་མ་གི་རྗེས་སུ་སྐྱེས་པའི་གི་ངེས་ཤེས་དེ་མངོན་སུམ་ཚད་མ་གིས་དྲངས་པའི་གི་བཅད་ཤེས་རེད། རྗེས་དཔག་ཚད་མ་གི་རྗེས་སུ་སྐྱེས་པའི་ངེས་ཤེས་དེ་རྗེས་དཔག་ཚད་མ་གིས་དྲངས་པའི་གི་བཅད་ཤེས་རེད། བཅད་ཤེས་ལ་དང་བཅད་ལ་ན་སྔ་མ་ཐག་བཅད་ཚར་བ་རོ། དེ་དང་དེ་ནི་རེད་ཟེར་ཐག་བཅད་ནས་ཤེས་ལ་དེ་དང་དེ་རེད་ངེས་པར་ཤེས་པ། ཧ་གོ་བ། དཔེར་ན། མངོན་སུམ་ཚད་མ་ད་ལྟ་དབང་ཤེས་མངོན་སུམ་དེ་གིས་མིག་གི་དབང་ཤེས་དེ་གིས་ཀ་བ་མཐོང་། མཐོང་བ་དང་ལམ་སང་མགྱོགས་པོ་ཞེ་པོ་ཡོད་རེད། ད་ལྷོད་ལྷོད་ཡོད་མ་རེད་ད། ད་ཀ་བ་དེ་ང་ཚོ་སྔ་མ་ནས་རྟོགས་ཚར་བ་ཡིན་ཙང་། དེ་ནས་དེ་རིང་ཀ་བ་དེ་མཐོང་ཡོང་དུས་སྐབས་སུ། ལམ་སང་ཁོ་ར་འདི་ཀ་བ་རེད་ཟེར་གི་བསམ་བློ་འདྲེན་ཐུབ་ཀྱི་ཡོད་རེད་བ། དེ་གཉིས་བར་ལ་མགྱོགས་པོ་ཞེ་པོ་འདུག་བ། འོ་དེ་འདྲེན་མཁན་དེ་མངོན་སུམ་ཚད་མ་གིས་དྲངས་པའི་བཅད་ཤེས་དེ་རེད། ཨ་ནི། ལ་མེ་ལྡན་དུ་དུ་བ་ཡ། ལ་མེ་ལྡན་དུ་ལྟ་བུ་ལ་ཡ། དུ་བའི་རྟགས་ལ་བརྟེན་ནས་མེ་རྟོགས་པའི་གི་རྗེས་ལ་ཡ། འོ་ལ་ཡི་སྒང་ལ་ཡ། མེ་དུ་བ་དྲན་པའི་གི་ངེས་ཤེས་ཤིག་སྐྱེ་གི་འདུག་ཨ། འདི་རྗེས་དཔག་ཚད་མ་གིས་དྲངས་པའི་གི་བཅད་ཤེས་རེད། འོ་དེ་བཞིན་ཚད་མ་གཉིས་ཀྱིས་དྲངས་པའི་བཅད་ཤེས། ད་དྲངས་པ་ཟེར་གྱི་ཡོད་རེད། ཡང་དྲངས་པ་ཟེར་དོན་དག་དེ་ག་རེ་རེད། དྲངས་པ་ལབ་ན་ནི། དེ་ཡི་རྐྱེན་བྱེད་པ། ཡང་ན་དེ་ཡི་རྒྱུ་བྱེད་པ། མངོན་སུམ་ཚད་མ་གི་རྒྱུ་བྱེད་པའི་སྒོ་ནས་དེའི་རྗེས་སུ་ལ་ག་རེ་སྐྱེས་པ་རེད། ངེས་ཤེས་སྐྱེས་པ་རེད། འོ་དེ་ལ་དེས་དྲངས་པའི་ངེས་ཤེས་བཅད་ཤེས། རྗེས་དཔག་ཚད་མ་གི་རྐྱེན་ནམ་རྒྱུ་བྱས་ནས་ང་རང་ཚོ་གི་རྒྱུད་ལ་ཡང་ག་རེ་སྐྱེ་གི་རེད། དེའི་རྗེས་སུ་བཅད་ཤེས་ཅིག་སྐྱེ་གི་རེད། འོ་དྲངས་པའི་གི་བཅད་ཤེས་ཟེར། འོ་ཞེན་ཡུལ་དུ་གྱུར་པ་ཟེར། དེ་འདྲ་ཙམ་ལ། བཅད་ཤེས་ཀྱི་ཞེན་ཡུལ་དེ་ཚད་མ་གཉིས་ཀྱི་འཇུག་ཡུལ་ད་ག་རང་རེད། རེད་བ། ཚད་མ་གཉིས་ཀྱི་འཇུག་ཡུལ་ད་ག་རང་རེད། བྱས་ཙང་། ད་ཡུལ་ཅན་གྱི་སྒོ་ནས་ཕར་ཞིག་བསམ་བློ་བཏང་པ་ཡིན་ན། ཞེན་ཡུལ་ཡུལ་དུ་བྱེད་མཁན་ཡུལ་ཅན་དེ་གཉིས་མ་གཏོགས་ཡོད་མ་རེད། རྟོག་པ་ཚད་མའི་ཞེན་ཡུལ་རྟོག་པ་ཚད་མ་གཅིག་དང་། ཨ་ནི། བཅད་ཤེས་གཉིས་མ་གཏོགས་ཡོད་མ་རེད། འདི་ཡང་། ཡུལ་གྱི་ནང་ཚན་དུ་གྱུར་པའི་གི་ཞེན་ཡུལ་གཞིར་བཞག་རེད། ཡང་སྤྱིར་བཏང་། ཞེན་ཡུལ་འདྲ་མི་འདྲ་ཡིན་ཆོག་གི་རེད། རི་བོང་རྭ་འཛིན་རྟོག་པའི་ཞེན་ཡུལ་དེ་རི་བོང་རྭ་ཆགས་བསྡད་ཡོད་རེད་བ། ཡིན་ནའི་རི་བོང་རྭ་དེ། ཨ་ནི་ཡུལ་གྱི་ནང་ཚན་དུ་གྱུར་པའི་གི་ཡུལ་མ་རེད་བ། དེ་བཞིན་འདི་ནང་ལ་གསུངས་ཡོད་མ་རེད། ད་ལྟ་འདི་ལ་ང་ཚོ་ཡུལ་གྱི་ནང་ཚན་དུ་གྱུར་པའི་གི་ཡུལ་གཏན་ལ་ཕབ་པའི་སྐབས་སུ་རེད་བ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་ཕབ་པའི་སྐབས་སུ་རེད་བ། ཤེས་བྱ་སྤྱི་ལྡོག་ཞེས་པའི་སྐབས་ནས་བསྟན་པའི་ཤེས་བྱ་སྤྱི་ལྡོག་དེ་ང་ཚོ་ཡུལ་ག་རེ་ཟ། ཤེས་བྱ་ཡིན་པས་ཁྱབ་པ་རེད་བ། ཤེས་བྱ། གཞི་གྲུབ། ཚད་མས་རྟོགས་པར་བྱ་བ་ཡིན་པས་ཁྱབ་པ་རེད་བ། རི་བོང་རྭ་དེ། ཚད་མས་རྟོགས་པར་བྱ་བ་མ་རེད་བ། ཤེས་བྱ་མ་རེད་བ། འདིའི་རྗེས་ནས་འདི་ནང་ལ་གསུང་གི་ཡོད་མ་རེད། སྤྱིར་བཏང་། རི་བོང་རྭ་དེ་རི་བོང་རྭ་འཛིན་རྟོག་པའི་ཞེན་ཡུལ་རེད། ཡིན་ནའི་འདི་ནང་ལ་གསུང་གི་ཡོད་མ་རེད། ག་རེ་ཟེར་ན་དངོས་བསྟན་གྱི་ཞེན་ཡུལ་དེ་མ་རེད། ད་ནང་བཞིན་སྒྲ་རྟག་པ་ལྟ་བུ་དེ་ཡང་། ཨ་ནི། སྒྲ་རྟག་འཛིན་རྟོག་པའི་ཞེན་ཡུལ་རེད། ཡིན་ན་འདི་ནང་གསུངས་ཡོད་མ་རེད། ག་རེ་བྱས་ནས་ཡུལ་གྱི་ནང་ཚན་དུ་གྱུར་པའི་གི་ཨ་ནི་ཡུལ་འདི་མ་རེད། དེ་བྱས་ནས་འདི་ནང་གསུངས་ཡོད་མ་རེད། འོ་འདུག་ཟེར་རེད། དེ་ནས་བསམ་པ་ལ་ད་གིན་ཞུས་པ་ན་ཡིན་གཅིག་མིན་གཅིག་འདི་ཚོ་མན་ངག་ལ་བརྟེན་ནས་བཤད་དགོས་རེད་མ་གཏོགས་ཁག་པོ་རེད། འོ་འདུག་བྱས་ནས་ད་ཚད་མ་གཉིས་ཀྱི་འཇུག་གི་དེས་དྲངས་པའི་བཅད་ཤེས་ཀྱི་ཞེན་ཡུལ་ཟེར། ད། འདི་ལ་ཡ་ཐག་ཆོད་ཅིག་ངེས་པར་དུ་ཤེས་དགོས་ཡ་ཅིག་ཡག་པོ་བྱས་ནས་ཕར་རྣ་བ་གཏད། དེའི་ཞེན་ཡུལ་ཡིན་ན། དེའི་རྟོགས་པར་བྱ་བ་ཡིན་དགོས་རེད་པས་ཟེར་དེ་རེད་ད། དེའི་ཞེན་ཡུལ་ཡིན་ན་དེའི་རྟོགས་པར་བྱ་བ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད། གལ་སྲིད། ད་ལྟ་འདི་མཚན་ཉིད་ལ་འདུག་བ་དེ། རང་འཛིན་སྟངས་ཀྱི་གཙོ་བོར་བྱས་པའི་བློ་ཡི་ཞེན་གནས་རིག་པར་བྱ་བ་ཟེར་གྱི་འདུག་རིག་པར་བྱ་བ་ལ་རྟོགས་པར་བྱ་བ་ཟེར་གྱི་ཡོད་རེད་བ། བྱས་ཙང་། ད་དེའི་ཞེན་ཡུལ་ཡིན་ན། ཞེན་ཡུལ་དེ། དེ་གི་ཡུལ་ཅན་དེ་གི་རིག་པར་བྱ་བ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད། གལ་སྲིད་དགོས་ཀྱི་ཡོད་ན། དེ་ནི་བཅད་ཤེས་ཀྱི་རིག་པར་བྱ་བ་ཡོད་པ་ཆགས་འགྲོ་གི་རེད་བ། བཅད་ཤེས་དེ་ཚད་མ་ཆགས་འགྲོ་གི་རེད་བ། ཡིན་ན་ཡང་བཅད་ཤེས་ཀྱི་ཞེན་ཡུལ་དུ་གྱུར་པའི་ཡུལ་ཁོ་རང་། ཨ་ནི་ཤེས་པ་གང་ཡང་རུང་བ་ཅིག་གི་ཞེན་ནས་རིག་པར་བྱ་བ་རེད་འདུག་རེད་མི་འདུག་ཐག་བཅད་རེད་བ། བཅད་ཤེས་ཀྱི་ཞེན་ཡུལ་དུ་གྱུར་པའི་གི་ཡུལ། ཨ་ནི་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གི་འཇུག་ཡུལ་དེ། ཨ་ནི་ བློ་གང་ཡང་རུང་བ་གཅིག་གིས་གཞན་ནས་རིག་པར་བྱ་བ་ཡིན་ན། ཁོ་ཞེན་ཡུལ་ཆགས་ཀྱི་ཡོད་རེད་བ། དཔེར་ན་རྗེས་དཔག་ཚད་མ་གི་འཇུག་ཡུལ་དེའི་རྗེས་སུ་སྐྱེས་པའི་ངེས་ཤེས་ཀྱི་ཨ་ནི་ཞེན་ཡུལ་འདི་ཀ་བ་ལྟ་བུ་བཞག་པ་ཡིན་ན་ཀ་བ་འདི་རྗེས་དཔག་ཚད་མ་གི་གཞན་ནས་རིག་པར་བྱ་བ་ཆགས་བསྡད་ཡོད་རེད་བ། དེའི་རྗེས་ནས་བཅད་ཤེས་ལ་བཅད་ཤེས་ཁོ་རང་གི་གཞན་ནས་རིག་པར་བྱ་བ་མ་ཡིན་ན་ཡང་བཅད་ཤེས་ཀྱི་ཡུལ་དུ་གྱུར་པའི་གི་ཞེན་ཡུལ་འདི་སུའི་བློ་གང་ཡང་རུང་བ་གཅིག་གི་གཞན་ནས་རིག་པར་བྱ་བ་རེད་འདུག་ཨ་ཁོ། སུའི་རེད་འདུག་རྗེས་དཔག་ཚད་མ་གི་གཞན་ནས་རིག་པར་བྱ་བ་རེད་འདུག་ཨ་ཁོ། བྱས་ཙང་དེ་འདྲ་ཙམ་པ་ལ་ཁོ་འཇུག་གི་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་རང་གི་ཞེན་ཡུལ་ཡིན་ན་ཁོ་རང་གི་གཞན་ནས་རིག་པར་བྱ་བ་ཡིན་དགོས་མ་རེད། ཁོ་རང་གི་ཡུལ་དུ་གྱུར་པའི་ཞེན་ཡུལ་དེ་བློ་གང་ཡང་རུང་བ་གཅིག་གི་གཞན་ནས་རིག་པར་བྱ་བ་ཡིན་ན་འགྲིག་གི་རེད་ཤེས་བྱ་ལ། རི་བོང་རྭ་ལྟ་བུ་ཅིག་ཡིན་ན། རི་བོང་རྭ་འཛིན་རྟོག་པའི་གི་ཞེན་གྱི་རེད། ཡིན་ན་ཡང་ཤེས་བྱ་ལ་བློ་སུ་ཡང་གཞན་ནས་རིག་པར་བྱ་བ་མ་རེད། དེའི་རྗེས་ནས་ཁོ་དེའི་སྐབས་ཀྱི་ཞེན་ཡུལ་དུ་ཆགས་ཡོད་མ་རེད། རེད་དོ། རི་བོང་རྭ་དེ་ཤེས་བྱ་ལ་ཡང་གཞན་ནས་རིག་པར་བྱ་གི་མི་འདུག་ཨ། རྗེས་དཔག་ཚད་མ་རེད། གཞན་ནས་རིག་པར་བྱ་བ་ཡིན་དགོས་ན་རྗེས་དཔག་ཚད་མ་ཡིན་དགོས་རེད། ཨ་ནི་རྗེས་དཔག་ཚད་མ་གིས་རི་བོང་རྭ་དེ་གཞན་ནས་རིག་པར་བྱ་གི་མ་རེད་བ། གཞན་ནས་རིག་པར་བྱ་ལབ་ན་གཞན་ནས་རྟོགས་པར་བྱ་བ། འདི་དང་འདིའོ་ཅེས་བསམ་བློ་བཏང་ནས་རྟོགས་པར་བྱ་བ་དེ་ཡོད་མ་རེད་བ། དེ་རི་བོང་རྭ་རྗེས་དཔག་ཚད་མ་གིས་རྟོགས་ཀྱི་མ་རེད་བ། བྱས་ཙང་། རི་བོང་རྭ་དེ་རི་བོང་རྭ་འཛིན་རྟོག་པའི་ཞེན་ཡུལ་ཡིན་ན་ཡང་ཤེས་བྱ་ལ་ཡང་དེ་གཞན་ནས་རིག་པར་བྱ་མཁན་བློ་མེད་ཙང་། དེའི་སྐབས་ནས་བསྟན་པའི་གི་ཞེན་ཡུལ་དེ་མ་རེད། བཅད་ཤེས་ཀྱི་ཞེན་ཡུལ་དུ་གྱུར་པའི་གི་ཞེན་ཡུལ་དེ། ཁོ་རང་གིས་གཞན་ནས་རིག་པར་བྱ་མ་ཐུབ་ན་ཡང་ཤེས་བྱ་ལ་བློ་གང་ཡང་རུང་བ་གཅིག་གིས་གཞན་ནས་རིག་པར་བྱ་བ་རེད། སུའི། རྗེས་དཔག་ཚད་མ་གིས་གཞན་ནས་རིག་པར་བྱ་བ་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་ཞེན་ཡུལ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཙམ་པ་ལ་འདི་ལ་ཧ་གོ་ཡ་ཅིག་རང་གི་ཞེན་ཡུལ་དེ་རང་གིས་གཞན་ནས་རིག་པར་བྱ་བ་ཡིན་དགོས་མ་རེད། རོ་བ་ཐག་བཅད་དེ་འདི་གལ་ཆེན་པོ་རེད། ཡང་ག་རེ་ཟེར་ན། མཚན་ཉིད་ལ་ཡང་རང་འཛིན་སྟངས་ཀྱི་གཙོ་བོར་བྱེད་པའི་བློ་ཡིས་གཞན་ནས་རིག་པར་བྱ་བ་གསུངས་འདུག་ད། བཅད་ཤེས་ཀྱི་ཞེན་ཡུལ་དེ་དེ་ཡིན་པར་ཐལ་ཟེར་ན། འདོད་རེད་བ། འོ་ན་བཅད་ཤེས་ཀྱི་དེ་འདྲ་རེད་པས་ཟེར་ན་མ་རེད་བ། བཅད་ཤེས་ཀྱི་མ་རེད་དེ། ཡིན་ནའི་བཅད་ཤེས་ལས་ཐ་དད་པའི་གི་རྗེས་དཔག་ཚད་མ་གི་རང་འཛིན་སྟངས་གཙོ་བོར་བྱེད་པའི་རྗེས་དཔག་ཚད་མ་གི་གཞན་ནས་རིག་པར་བྱ་བ་ཡིན་ཙང་དེ་ཞེན་ཡུལ་རེད། འོ་ན་ཁྱོད་རང་གིས་རིག་པར་བྱ་བ་ཡིན་པར་ཐལ། ཁྱོད་ཞེན་ཡུལ་ཡིན་པའི་ཕྱིར་ལབ་ན་ག་ལ་ཡ་རེད། མ་ཁྱབ་ཟེར། ད་ལྟ་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་ཐག་ཆོད་ཞིབ་གནང་གི་ཡོད་རེད། ཁྱོད་རང་ཚོ་འདི་ལ་གཟིགས་དང་གཟིགས་དང་ཟེར་ངས་ཐེངས་མང་པོ་ཞུས་ཡོད་རེད་བ། ད་དཔེ་ཆ་རག་ཡོད་རྒྱུ་རེད་བ། ག་རེ་ཟ། རི་བོང་རྭ་ལྟ་བུ་དེ་དཔེར་ན་རི་བོང་རྭ་དེ་ཆོས་ཅན། རི་བོང་རྭ་འཛིན་རྟོག་པས་རིག་པར་བྱ་བ་ཡིན་པར་ཐལ། དེའི་ཞེན་ཡུལ་ཡིན་པའི་ཕྱིར་ལབ་ན་མ་ཁྱབ། དེའི་ཞེན་ཡུལ་ཡིན་ན་དེའི་རིག་པར་བྱ་བ་ཡིན་པས་ཁྱབ་དགོས་མ་རེད། རེད་བ། འོ་འདུག་སེ་འགྲོ་དགོས་རེད། འདི་ལ་ཡང་ཐག་བཅད་དེ་ངེས་པར་དུ་ཤེས་དགོས་ཡ་ཆེ་རེད། འོ་ཡ་ད་མང་པོ་ཤེས་ན་ཡང་གོ་ཐོར་འགྲོ་དགོས་རེད་བ། ད་ཉུང་ཉུང་བྱེད་ཤོག་ཞེན་ཡུལ་ལྟ་བུའོ། ད་བཞི་པ་ལ་མཚན་ཉིད། ད་བཞི་པ་ག་རེ་རེད། འཇུག་ཡུལ། ད་འཇུག་ཡུལ་གྱི་མཚན་ཉིད་ནི། ཡུལ་ཅན་དོན་མཐུན་གྱི་བྱེད་པ་འཇུག་པའི་གཞིར་གྱུར་པའི་ཡུལ་གྱི་གཙོ་བོ། ཡུལ་ཅན་དོན་མཐུན་ཟེར་འདུག་ད་ཡུལ་ཅན་དོན་མཐུན་གྱི་བྱེད་པ། ད་ཡུལ་ཅན་ཡུལ་ཅན་ཟེར་ན། ཡུལ་དང་ལྡན་མཁན་གྱི་ཤེས་པ་ལ་ཡུལ་ཅན་ཟེར་གི་རེད་བ། ཡུལ་ཅན་ཅན་ལབ་ན་ལྡན་པ་ཟེར་གི་རེད་བ། ཡུལ་དང་ལྡན་པ་ན་ཡུལ་ཅན། ཡུལ་དང་ལྡན་པས་ན་ཡུལ་ཅན་ཟེར་རོ། ཡུལ་ཅན། ཡུལ་ཅན་དེ་ལ་དོན་མཐུན་དང་དོན་མི་མཐུན་གཉིས་ཡོད་རོ། ཨ་ནི་ཡུལ་ཅན་དོན་མཐུན། དོན་དང་མཐུན་པ། དོན་དང་མཐུན་པ་ལབ་ན། གནས་ཚུལ་དང་མཐུན་པ། དོན་དང་མཐུན་པ། བྱེད་པ་འཇུག་པའི་གཞིར་གྱུར་པའི་ཡུལ་གྱི་གཙོ་བོ་ཟེར་དོན་དག་གཅིག་རེད། བྱེད་པ་འཇུག་པའི་གཞིར་གྱུར་པའི་ལས་ཀ་བྱེད་ས་གི་གཞིར་གྱུར་པའི་ཡུལ་གྱི་གཙོ་བོ། ཡུལ་ཅན་དོན་མཐུན་གྱི་ལས་ཀ་བྱེད་ས་གི་གཞི་གཙོ་བོ་གྱུར་པའི་གི་གཞི་གཅིག་ལ་ག་ལབ་ཀྱི་རེད། འཇུག་ཡུལ་ཟེར་གྱི་རེད་ས། བྱེད་པ་འཇུག་པའི་གཞིར་གྱུར་པའི་ཡུལ་གྱི་གཙོ་བོ་ལ་དང་གཞིར་གྱུར་པའི་ཡུལ་གྱི་གཙོ་བོ་ལ་དང་བྱས་ཙང་ཡུལ་ཅན་དོན་མཐུན་གྱི་ལས་ཀ་བྱེད་ས་གི་གཞི་གཙོ་བོ་གཅིག་ལ་ཡ་ག་ལབ་ཀྱི་རེད། འཇུག་ཡུལ་ཟེར་གྱི་རེད་ས། དོན་དག་དེ་འདྲ་རེད། ཡིན་ནའི་མ། འཇུག་ཡུལ་གྱི་མཚན་ཉིད་བཞག་ཟེར་ལབ་དུས་ཡང་དེའི་མཚན་ཉིད་ཡུལ་ཅན་དོན་མཐུན་བྱེད་པ་འཇུག་གཞིར་གྱུར་པའི་གཙོ་བོ་ཟེར་ལབ་དགོས་རེད་བ། དོན་དག་བཞག་ལབ་དུས་སྐབས་སུ། ཡུལ་ཅན་དོན་དང་མཐུན་པའི་གི་ལས་ཀ་བྱེད་ས་གི་གཞི་གཙོ་བོ་གཅིག་ལ་ཡང་འཇུག་ཡུལ་རེད་ཟེར་ནས་འོ་དེ་གོ་བ་དེ་འདྲ་བླངས་ན་འགྲིག་གི་རེད་བ། བྱེད་པ་འཇུག་པའི་གཞིར་གྱུར་པའི་གི་གཙོ་བོ་ལ་དོ། ཡུལ་ཅན་དོན་མཐུན། ཡུལ་ཅན་དོན་མཐུན་དང་དོན་མི་མཐུན་གཉིས་ཡོད་པ་ལས་ཡུལ་ཅན་དོན་མཐུན་གྱི་ལས་ཀ་བྱེད་ས་གི་གཞི་གཙོ་བོ་གཅིག་ལ་ཡང་འཇུག་ཡུལ་ཟེར་གི་རེད། འདི་ལ་དབྱེ་ན། ཡུལ་ཅན་གྱི་སྒོ་ནས་དབྱེ་ན་སྔར་ལྟར་གསུམ་ལས། ཡུལ་ཅན་གྱི་སྒོ་ནས་དབྱེ་བཞག་པ་ཡིན་ན་སྔར་ལྟར་གསུམ་ལབ་ན་སྐབས་སུ་ཡ་གོང་དུ་ཁ་སང་འཇུག་ཡུལ་གྱི་ཡུལ་ཅན་བཤད་པའི་སྐབས་ལ་ཡ་གསུམ་བཤད་སོང་ཨ། ག་རེ་བཤད་སོང་། ཚད་མ། རྗེས་བརྗོད་སྒྲ་དོན་མཐུན། སྐྱེས་བུ་སོགས་གསུམ་བཤད་ཡིན་པ། འོ་སྔར་ལྟར་གསུམ་ལས། ད་དང་པོ་ཚད་མའི་འཇུག་ཡུལ་ལ་ཟེར། ད་འཇུག་ཡུལ་གྱི་ཡུལ་ཅན་ལ་ཡང་སྤྱིར་བཏང་གསུམ་འདུག་ཨ། ཚད་མ། རྗེས་བརྗོད་སྒྲ་དོན་མཐུན། སྐྱེས་བུ་གསུམ་ཡོད་པའི་ནང་ནས། ད་ཚད་མ་གི་འཇུག་ཡུལ་ལ་ཡང་སུ་སུ་རེད་ལབ་ན་མངོན་སུམ་གྱི་འཇུག་ཡུལ་དང་ རྗེས་དཔག་གི་འཇུག་ཡུལ་རྣམ་པ་གཉིས་ཡོད་ཟེར། ད་ཡུལ་ཅན་སྒོ་ནས་མར་དབྱེ་གི་འདུག་བ། བྱས་ཙང་མངོན་སུམ་ལ་ཡུལ་ཅན་གཉིས་ཡོད་རེད་བ། རྗེས་དཔག་ཚད་མ་དང་མངོན་སུམ་ཚད་མ། འོ་འདི་གི་འཇུག་ཡུལ་རེ་རེ་ཡོད་རེད་བ། བྱས་ཙང་ཡུལ་ཅན་སྒོ་ནས་དབྱེ་བཞག་ན་མངོན་སུམ་ལ་ཨ་ནི་ག་རེ། ཚད་མའི་འཇུག་ཡུལ་ལ་མངོན་སུམ་གྱི་འཇུག་ཡུལ་དང་རྗེས་དཔག་གི་འཇུག་ཡུལ་གཉིས་ཟེར། ད་ཡང་མངོན་སུམ་ལ་འཇུག་ཡུལ་ཁག་ཁག་ཕར་བཤད་ཆོག་རེད་བ། རྗེས་དཔག་གི་འཇུག་ཡུལ་དེ་ཡང་ཁག་ཁག་བཤད་ཆོག་རེད་བ། འོ་འདུག་སེ་བྱས་ནས་དེ་ནས་མར་གསུང་གི་འདུག་སྟེ། དང་པོ་ལ། ད་དེ་ནས་མར་རིམ་པ་ཞིག་གསུང་གི་འདུག་སྟེ། དང་པོ་ལ། དོན་རིག་མངོན་སུམ་གྱི་འཇུག་ཡུལ་ནི། ཕྱི་རོལ་གྱི་དོན་རང་མཚན་ཟེར། ད་མངོན་སུམ་ལ་ཡང་བཞི་ཐམ་པ་ཡོད་རེད་བ། དོན་རིག་མངོན་སུམ་གཉིས། རང་རིག་མངོན་སུམ་གྱི་གསུམ། རྣལ་འབྱོར་མངོན་སུམ་གྱི་བཞི། དེ་དོན་རིག་མངོན་སུམ་གྱི་ཟེར་མཉམ་དུ་གསུངས་བཞག་རེད་ད། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་ནི་མཉམ་དུ་གསུངས་རེད། དོན་རིག་མངོན་སུམ་གྱི་ནང་དུ་གསུངས་བཞག་རེད་དེ། དོན་རིག་མངོན་སུམ་གྱི་འཇུག་ཡུལ་ནི་ཤེས་པ་རང་མཚན་པ། གོང་དང་། དོན་རིག་མངོན་སུམ་གྱི་འཇུག་ཡུལ་ནི་ཕྱི་རོལ་གྱི་དོན་རང་མཚན། ཕྱི་རོལ་གྱི་དོན་རང་མཚན་ལབ་དུས་ཁ་སང་གི་གཟུང་ཡུལ་ད་ག་རང་རེད། ག་རེ། ཕྱི་དོན་ལྔ་པོ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་ད་ག་རང་རེད། ཕྱི་རོལ་གྱི་དོན་རང་མཚན། རང་རིག་མངོན་སུམ་གྱི་འཇུག་ཡུལ་ནི་ཤེས་པ་རང་མཚན། ཡང་གོང་དུ་ཁ་སང་སྣང་ཡུལ་བཤད་པའི་སྐབས་སུ་ཞུས་ཡིན་པ་ད་གིན་ད་ག་རང་རེད། རང་རིག་མངོན་སུམ་གྱི་འཇུག་ཡུལ་ནི་ཤེས་པ་རང་མཚན་པ། འོ་ཤེས་པ་རང་མཚན་པ། རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ནི། རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ལ་ཡང་མདོ་སྡེ་པ་དང་སེམས་ཙམ་པ་གི་བཞག་སྟངས་ཏོག་ཙམ་མི་འདྲ་བ་འདུག་ཨ། རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ནི། མདོ་སྡེ་པ་ལྟར་ན་ཟེར། མདོ་སྡེ་པའི་གི་ལུགས་ལ་གཞིར་བཞག་ན་ཟེར་དགོས་རེད་བ། མདོ་སྡེ་པ་ལྟར་ན་ལབ་ན། མདོ་སྡེ་པ་གིས་ཁས་བླངས་པ་ནང་བཞིན་བྱས་པ་ཡིན་ན། བདག་མེད་པས་ཁྱད་པར་དུ་བྱས་པའི་ཕུང་པོ་རང་མཚན་པ་ཟེར། བདག་མེད་ཟེར་ཚིག་གཅིག་འདུག་ཨ། བདག་མེད་ཟེར་ན་སྤྱིར་བཏང་ཚིག་འགྲེལ་རང་ལ་བསམ་བློ་བཏང་ན་བདག་པོ་མེད་པ་ཟེར་གྱི་ཡོད་རེད། བདག་པོ་མེད་པ། བདག་པོ་མེད་པ། ད་ང་རང་ཚོ་ཤེས་བྱའི་གི་ཆོས་ཐམས་ཅད་ལ་ཡ་དོན་ངོ་མ་བསམ་བློ་བཏང་ན་བདག་པོ་ཡོད་མ་རེད། ག་རེ་བྱས་ནས། ཤེས་བྱའི་གི་ཆོས་ཐམས་ཅད་མི་རྟག་པའི་གི་རང་བཞིན། བདེན་པར་མ་གྲུབ་པ་ཆགས་པ་ཡིན་ཙང་སུ་གཅིག་གིས་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད་ཁོ། དེའི་རྐྱེན་ནས་བདག་པོ་མེད་པ་རྐྱང་རྐྱང་རེད། ཡིན་ན་ཡང་ཚིག་གི་འགྲེལ་བ་འདི་འདྲ་ཅིག་ཡིན་ན་ཡང་དོན་གྱི་འགྲེལ་བ་དེ་ག་རེ་གོ་དགོས་རེད་ཟེར་ན། བདག་མེད་པ་ལ་དེ་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ། འོ་འདི་འདྲ་ཅིག་གོ་དགོས་རེད། རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པ་དོན་དག་ག་རེ་རེད། རྒྱུ་ལས་སྐྱེས་པ་ཟེར་དགོས་རེད། རྒྱུ་ལས་སྐྱེས་པ། ཁྱོད་རྒྱུ་ལས་སྐྱེས་པ་ཡིན་ཙང་ཁྱོད་རང་བཞིན་གྱིས་མ་གྲུབ་པ་རེད། ཁྱོད་རྒྱུ་ལས་སྐྱེས་པ་ཡིན་ཙང་ཁྱོད་བདེན་པར་མ་གྲུབ་པ་རེད། བྱས་ཙང་བདག་མེད་པས་ཁྱད་པར་དུ་བྱས་པ་ཟེར་དོ། བདག་མེད་པས་ཁྱད་པར་དུ་བྱས་པ་ལ་དེ་རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པའི་གི་དོན་དག་ཚང་པ་ཟེར་དགོས་རེད། ཁྱད་པར་དུ་བྱས་པ་ལ་ན་དེའི་གི་དོན་དག་ཚང་པས། ཕུང་པོ་རང་མཚན་པ། ད་ཕུང་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཡོད་རེད་བ། བྱས་ཙང་དེ་ཚོ་ཆ་ཚང་བདག་མེད་པས་ཁྱད་པར་དུ་བྱས་ཕུང་པོ་རང་མཚན་པ་རེད། བྱས་ཙང་བདག་མེད་ཅེས་པའི་གི་དོན་དག་ཚང་པའི་གི་ཕུང་པོ་རང་མཚན་པ་འདི་ཚོ་ག་རེ་མདོ་སྡེ་པ་ལྟར་ན་ཨ་ནི་རྣལ་འབྱོར་མངོན་སུམ་གྱི་འཇུག་གི་རེད། རྣམ་རིག་པ་ལྟར་ན། རྣམ་རིག་པ་ལབ་ན་སེམས་ཙམ་པ་ཟེར་དགོས་རེད། རྣམ་རིག་པ་ལབ་ན་སེམས་ཙམ་པ་ཟེར་དོན་དག་གཅིག་པ་རེད་ད། ད་རྣམ་རིག་པ་ལ་ཡང་སེམས་ཙམ་རྣམ་རྫུན་པ་དང་རྣམ་བདེན་པ་ཟེར་རྣམ་པ་གཉིས་ཡོད་རེད་བ། ད་ལྟ་གསུངས་མི་འདུག་དེ་ལ་རྣམ་རིག་པར་སེམས་ཙམ་པ་ཟེར་གྱི་ཡོད་རེད། ད་ལྟ་གྲུབ་མཐའ་སེམས་ཙམ་པ། གྲུབ་མཐའ་སེམས་ཙམ་པ་གིས་རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ཁས་བླངས་པ་ལྟར་ན་ཟེར་གྱི་རེད། ཁས་བླངས་པ་གཞིར་བཞག་བྱས་ན། ག་རེ་ཟེར། ཆོས་ཉིད་རྣམས་ཡིན་ནོ། ཆོས་ཉིད་ལབ་ན་སྟོང་ཉིད་ཟེར་གྱི་རེད། ད་ལྟ་གནས་སྐབས་ཀྱི་སྟོང་ཉིད་གནས་ལུགས་ཟེར་གོ་ན་འགྲིག་གི་རེད། ཆོས་ཉིད་རྣམས་ཡིན་ནོ། འོ་ཀྱང་སེམས་ཙམ་པའི་གི་ལུགས་ལ་རྣལ་འབྱོར་མངོན་སུམ་གྱི་འཇུག་ཡུལ་ག་རེ་རེད་ཟེར་ན། ཆོས་ཉིད་སྟོང་ཉིད་གནས་ལུགས་དེ་ཚོ་ཡིན་ས། ད་ཚད་མ་གི་འཇུག་ཡུལ་ལ་ཡང་མངོན་སུམ་ཚད་མ་གི་འཇུག་ཡུལ་དེ་བཤད་ཚར་བ་རེད། ད་རྗེས་དཔག་གི་འཇུག་ཡུལ་དེ་རེད། རྗེས་དཔག་གི་འཇུག་ཡུལ་ནི་རྟགས་ཡང་དག་གི་བསྒྲུབ་བྱ་རྣམས་ལ་འཇོག་གོ་ས། རྗེས་དཔག་གི་འཇུག་ཡུལ་རྟགས་ཡང་དག་གི་བསྒྲུབ་བྱ་རྣམས་ལ་འཇོག་ཟེར། བྱས་ཙང་རྗེས་དཔག་ཚད་མ་གི་འཇུག་ཡུལ་དེ་རྟགས་ཡང་དག་གི་བསྒྲུབ་བྱ། བསྒྲུབ་བྱ་དང་གཅིག་པ་རེད། འཇུག་ཡུལ་དེ་བསྒྲུབ་བྱ་རེད། དཔེར་ན། ཀ་བ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཅིག་གཞིར་བཞག་ན། ཀ་བ་ཆོས་ཅན། མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར། བྱས་པའི་རྟགས་ལ་བརྟེན་ནས་ཀ་བ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་གི་བསྒྲུབ་བྱ་ག་རེ་རེད། ཀ་བ་མི་རྟག་པ། འོ། ཀ་བ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མའི་གི་འཇུག་ཡུལ་དེ་སུ་རེད། ཀ་བ་མི་རྟག་པ། ཅེས་གསུངས་འདུག་སྟེ། རྗེས་དཔག་གི་འཇུག་ཡུལ་ནི་རྟགས་ཡང་དག་གི་བསྒྲུབ་བྱ་གསུངས་འདུག་བྱས་ཙང་རྟགས་ཡང་དག་རྗེས་དཔག་རྟགས་ལ་བརྟེན་ནས་ཀ་བ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མའི་གི་བསྒྲུབ་བྱ་སུ་རེད། ཀ་བ་མི་རྟག་པ་ཆགས་བསྡད་ཡོད་རེད་བ། བྱས་ཙང་། འདི་བསྒྲུབ་བྱ་རྣམས་ལ་འཇོག་འོ་ད་ཕར་ཞ་རེ་རེ། ཀ་བ་མི་རྟག་པ། བུམ་པ་མི་རྟག་པ། སྒྲ་མི་རྟག་པ། འདི་ཆ་ཚང་ཕར་རྗེས་དཔག་ཚད་མ་གི་འཇུག་ཡུལ་ལ་མར་བཞག་ཡ་རེད། རྟགས་ཡང་དག་གི་བསྒྲུབ་བྱ་རྣམས་ལ་འཇོག་གོ། སྒྲ་ཡི་འཇུག་ཡུལ་ནི། བ་ལང་རང་མཚན་པ་སྟེ། བ་ལང་ཞེས་པའི་སྒྲ་དོན་མཐུན་གྱི་འཇུག་ཡུལ་ཡིན་པ་ལྟ་བུ། ད་ག་བ་སྦྱར་བྱ་རེད་ཡང་། ཀ་བ་ལ་སྦྱར་ན་འགྲིག་གི་རེད། བུམ་པ་ལ་སྦྱར་ན་འགྲིག་གི་རེད་བ། ད་འདི་ལ་ཡང་བ་ལང་ལ་སྦྱར་སོང་། བ་ལང་ཟེར་ན་ཧ་གོ་རེད་བ་ད། འོ་ད། བ་ལང་དུད་འགྲོའི་བ་ལང་། བ་ལང་རང་མཚན་པ་དེ་བ་ལང་ཞེས་པའི་སྒྲ། ད་བ་ལང་རང་མཚན་པ་དེ་ལ་དུད་འགྲོའི་བ་ལང་དེ་ལ་ཡང་བ་ལང་ཟེར་ནས་མར་བརྗོད་པའི་སྒྲ་ཅིག་ཡོད་རེད་བ། འོ་དེ་གི་རྗོད་བྱེད་ཀྱི་སྒྲ་དོན་མཐུན་གྱི། འོ་དེ་གི་འཇུག་ཡུལ་གྱི་དོན་མཐུན་ག་རེ་ཟེར། སྒྲ་དོན་མཐུན་གྱི་འཇུག་ཡུལ་ཆགས་བསྡད་རེད། ད་ནང་བཞིན། ཀ་བ་ཞེས་པའི་སྒྲ་གི་འཇུག་ཡུལ་དེ་སུ་རེད། ཀ་བ། བུམ་པ་ཞེས་བརྗོད་པའི་སྒྲ་དོན་མཐུན་གྱི་འཇུག་ཡུལ་སུ་རེད། བུམ་པ། འོ་འདུག་སེ་བྱས་ནས་འགྲོ་ཡ་རེད། ད་འདི་ནང་ལ་ཡང་ཡུལ་ཅན་གསུམ་ནང་ནས་ཡུལ་ཅན་གཉིས་མ་གཏོགས་གསུངས་མ་སོང་། ཚད་མ་དང་། རྗོད་བྱེད་ཀྱི་སྒྲ་དོན་མཐུན་དེ་གསུངས་སོང་། སྐྱེས་བུའི་འཇུག་ཡུལ་དེ་གསུངས་མི་འདུག་སྐྱེས་བུའི་འཇུག་ཡུལ་དེ་མ་གསུངས་པའི་རྒྱུ་མཚན་དེ། ཨ་ནི་སྐྱེས་བུ་གི་འཇུག་ཡུལ་དང་། སྒྲའི་དོན་མཐུན་གྱི་འཇུག་ཡུལ་གཅིག་པ་རེད། འདི་བྱས་ནས་ཤུགས་ལ་གོ་ཐུབ་ཀྱི་ཡོད་རེད། དེ་བྱས་གསུངས་ཡོད་མ་རེད་དེ་ལ། ཡང་ཡར་ལ་སྔར་ལྟར་གསུམ་ལས་ཟེར་མར་གསུངས་དུས་སྐབས་སུ་གཉིས་མ་གཏོགས་གསུངས་མི་འདུག་ཡང་ཀུན་མཁྱེན་གོ་རམས་པ་འདྲེན་པ་བརྗེད་ཤག་བསམ་བློ་བཏང་ཡ་དང་། ཡང་ག་རེ་ཚང་མི་འདུག་ཟེར་དེ་འདྲ་བསམ་བློ་བཏང་དགོས་མ་རེད། སྒྲ་ཡི་འཇུག་ཡུལ་ནི་བ་ལང་རང་མཚན་པ་འདི་གསུངས་དུས་ཙམ་པ་སྐྱེས་བུ་གི་འཇུག་ཡུལ་ཤུགས་ཀྱིས་གོ་འགྲོ་བ་རེད། ག་ཚོད་ཁོ་ནི་གཅིག་པ་རེད། སྒྲ་ཡི་འཇུག་ཡུལ་ནི་བུམ་པ་རང་མཚན་བ་ལང་ཞེས་པའི་སྒྲ་དོན་མཐུན་གྱི་འཇུག་ཡུལ་ལྟ་བུའོ། འོ་ཡ། ད་དེ་གི་བར་གྱི་ག་རེ་ཚར་བ་རེད་ཟེར་ན། ད་འཇུག་ཡུལ་གྱི་མཚན་ཉིད་སྐོར་དེ་ཚར་བ་རེད། ད་དེ་འདྲ་ཡིན་དུས། ད་རང་ལུགས་ལ་ཡ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། ད་དང་པོ་དེ་ཚར་བ་རེད། ཡུལ་དུ་འཇལ་ཚུལ་གྱི་སྒོ་ནས་ཡུལ་བཞིར་དབྱེ་བ་ཟེར་ཡ་དེ་ཚར་བ་རེད། རེད་བ། ཡུལ་དུ་འཇལ་ཚུལ་སྒོ་ནས་ཡུལ་བཞིར་དབྱེ་བ་ཟེར་ཡ་དེ་དེ་ཙམ་གྱིས་ཚར་བ་རེད། ད་ཡུལ་དུ་འཇལ་ཚུལ་གྱི་སྒོ་ནས་ཡུལ་བཞིར་དབྱེ་ཟེར། ཡུལ་ལ་ཡ་བསམ་བློ་བཏང་སྟངས་ཀྱི་ཟེར་ན་ཡང་འདྲ་འདུག་ཡུལ་ཡུལ་ཅན་ལ་ཡ་འཆར་སྟངས་ཀྱི་སྒོ་ནས་ཡུལ་ལ་དབྱེ་བཞག་པ་ཡིན་ན་བཞི་ཐམ་པ་དབྱེ་བ་ཡོད། འོ་བཞི་ག་རེ་རེད་ཟེར་ན། སྣང་ཡུལ་གཟུང་ཡུལ་ཞེན་ཡུལ་འཇུག་ཡུལ་རེད། སྣང་ཡུལ་མཚན་ཉིད་ག་རེ་རེད་ཟེར་ན་དེ་འདྲ་རེད། གཟུང་ཡུལ་མཚན་ཉིད་ག་རེ་རེད་དེ་འདྲ་རེད། ཞེན་ཡུལ་མཚན་ཉིད་དེ་འདྲ་རེད། འཇུག་ཡུལ་མཚན་ཉིད་དེ་འདྲ། འདི་ལ་དབྱེ་བ་དེ་འདྲ་ཡོད་ཟེར། དཔེ་རྒྱས་ཤིང་རྒྱས་པ། ཨ་ནི་ཕ་དཔེ་གསལ་པོ་བྱས་ནས་གསུང་གི་འདུག་བ། བྱས་ཙང་དེ་འདྲ་ཚང་མ་ད་ལྟ་རིགས་གཏེར་གསལ་བྱེད་ལ་ཡ། ཡུལ་བཞི་ཞིག་གསུངས་འདུག་བ། ཡུལ་གཅིག་གི་མཚན་ཉིད་རེ་རེ་ཞིག་གསུང་གི་འདུག་བ། དེ་ཆ་ཚང་ཡུལ་མཚན་ཉིད་པ། ཤེས་བྱ་གཞིར་བཞག་རེད་ད། ཤེས་བྱ་གཞིར་བཞག་བྱས་ཙང་འདི་ནང་ལ་ཡ། ད་མ་བསྡུས་པའི་གི་སྤྱིར་བཏང་གི་སྣང་ཡུལ་ཡང་ཡོད་ཆོག་གི་ཡོད་རེད། ཞེན་ཡུལ་ཡང་ཡོད་ཆོག་གི་ཡོད་རེད་བ། ཞེན་ཡུལ། རྟོག་པ་ཐམས་ཅད་ལ་ཞེན་ཡུལ་ཡོད་གསུངས་པ་རེད། ཡིན་ན་འདི་ནང་ལ་གསུངས་ཡོད་མ་རེད། ད་ག་ནང་བཞིན། ཨ་ནི་རྟོག་མེད་ལ་ཡང་། ཨ་ནི་འཁྲུལ་ཤེས་དང་ཚད་མ་གཉིས་ཡོད་པའི་ནང་ནས་གཉིས་ཀ་ལ་ཞེན་ཡུལ་ག་རེ་ཟེར་སྣང་ཡུལ་ཡོད་རེད། ཡིན་ན་འདི་མཚན་ཉིད་གསུངས་དུས་སྐབས་སུ་ང་ཚོ་ཤེས་བྱ་གི་སྣང་ཡུལ་གྱུར་པའི་གི་གཞིར་བཞག་བྱས་ནས་གསུངས་འདུག་ཨ། ཨ་ནི་ག་རེ་ཟེར་ཟླ་བ་གཉིས་ལྟ་བུ་དང་དེ་ཚོ་ཨ་ནི་ལ་ཁྱབ་པའི་གི་མཚན་ཉིད་གསུང་གི་མི་འདུག་ཨ། བྱས་ཙང་འོ་དེ་ཚོ་མཁྱེན་དགོས་ཡ་རེད། དེ་འདྲ་ཡིན་དུས་ང་ཚོ་རིགས་གཏེར་གསལ་བྱེད་ཀྱི་ཡུལ་བཞི་གཞིར་བཞག་བྱས་ནས་གསུངས་པ་རེད། རིགས་གཏེར་གསལ་བྱེད་ནང་གསུངས་པ་རེད། ཡང་ཕར་པཎ་ཆེན་མཁན་ཆེན་ངག་དབང་ཆོས་གྲགས་ནང་ལ་ཕར་ཅིག་གཟིགས་པ་ཡིན་ན་དེ་ནི་སྤྱིར་བཏང་གི་སྒོ་ནས་གསུང་གི་འདུག་སྐབས་རེ་སྐབས་རེ་དེ་ནི་ཡུལ་བཞི་གཞིར་བཞག་བྱས་ནས་གསུང་གི་འདུག་འོ་དེ་བྱས་ན་ང་ཚོ་མཁྱེན་དགོས་ཡ་དེ་རེད། དེ་འདྲ་དེ་ཚང་མ་ད་ལྟ་གཙོ་བོ་དེ་དེ་རིགས་གཏེར་གསལ་བྱེད་ཀྱི་ནང་ལོགས་ལ་ཡུལ་བཞི་གསུངས་པ་དེ་ཤེས་བྱ་གཞིར་བཞག་བྱས་ནས་གསུངས་པ་རེད། འོ་ད་རྩོད་པ་བཏང་དུས་སྐབས་སུ་འདི་གཞིར་བཞག་བྱས་ནས་བཏང་གི་མ་རེད་བ། ད་སྤྱི་དབང་ནས་བཏང་གི་རེད་བ། སྤྱི་ལྡོག་ནས་བཏང་གི་རེད་བ། དཔེར་ན་སྣང་ཡུལ་ཅན་གྱི་ཤེས་པ་ཡིན་ན། དེ་ནི་ག་རེ། འདི་ཁོ་ན་ཡིན་པས་ཁྱབ་པར་ཐལ་ལྟ་བུ། ག་རེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། ཡང་ན་ད་བློ་རྟོག་པ་དང་རྟོག་མེད། རྟོག་མེད་ནང་ནས་ཨ་ནི་མངོན་སུམ་ཁོ་ན་ཡིན་པས་ཁྱབ་པར་ཐལ་ཟེར་ན་ཁྱབ་པ་ཡོད་མ་རེད་བ། སྤྱིར་བཏང་སྒོ་ནས་བཏང་གི་འདུག་བ། ཡིན་ནའི་ཡུལ་བཞིའི་སྒོ་ནས་ནང་གསེས་སུ་གྱུར་པའི་སྣང་ཡུལ་ཡུལ་དུ་བྱེད་མཁན་ཡུལ་ཅན་ཡིན་ན་ནི་རྟོག་མེད་མ་འཁྲུལ་བའི་ཤེས་པ་དང་རྟོག་པ་ཡིན་པས་ཁྱབ་པ་རེད་འདུག་བ། ཨ་ནི་རྟོག་མེད་ལོག་ཤེས་ཀྱི་སྣང་ཡུལ་དེ་འདི་ནང་ལ་ཚུད་ཀྱི་མི་འདུག་བ། འོ་འདུག་སེ་བྱས་ན། ད་ག་ནང་བཞིན་ཞེན་ཡུལ་ཅན་གྱི་ཤེས་པ་ཡིན་ན། ད་ལྟ་འདི་གཞུང་གཞིར་བཞག་བྱས་ནས་དེ། ཞེན་ཡུལ་ཅན་གྱི་ཤེས་པ་ཡིན་ན་རྟོག་པ་ཚད་མ་དང་བཅད་ཤེས་ཁོ་ན་ཡིན་པས་ཁྱབ་པར་ཐལ། གཞུང་ནང་དུ་ལ། དེ་ལ་དབྱེ་ན་རྟོག་པ་ཚད་མའི་ཞེན་ཡུལ་དང་བཅད་ཤེས་ཀྱི་ཞེན་ཡུལ་གཉིས་མ་གཏོགས་མེད་ཟེར་གསུངས་པའི་ཕྱིར་ཟེར་ན། བྱས་ཙང་འདི་ལ་དགོངས་པ་བཀྲལ་དགོས་རེད་བ། ཨ་ནི་ཡུལ་བཞིའི་ནང་ཚན་དུ་གྱུར་པའི་ཡུལ་བཞི་གཞིར་བཞག་བྱས་ནས་གསུངས་ན་དེ་གཉིས་ལ་མ་གཏོགས་མེད་རེད། སྤྱིར་བཏང་རྟོག་པ་ཐམས་ཅད་ལ་ཞེན་ཡུལ་ཡོད་རེད། དཔེར་ན་རི་བོང་རྭ་ཅན་རྟོག་པ་ལ་ཡང་ཞེན་ཡུལ་ཡོད་རེད། སྒྲ་རྟག་འཛིན་རྟོག་པ་ལ་ཡང་ཞེན་ཡུལ་ཡོད་རེད། ངེས་དང་སྒྲོ་འདོགས་ཞེན་ཡུལ་གཅིག་ཟེར་གསུངས་འདུག་བ། བྱས་ཙང་དེ་འདྲ་ཚང་མ་ལ་སྒྲོ་འདོགས་ལ་ཡང་ཞེན་ཡུལ་ཡོད་རེད། ཡིན་ན་ཡང་ཡུལ་བཞིའི་ནང་གསེས་སུ་གྱུར་པའི་གི་ཨ་ནི་ཞེན་ཡུལ་དེ་མ་རེད་ཟེར་ནས་དེ་འདྲ་ཅིག་འགྲོ་དགོས་རེད། དེ་འདྲ་ཚང་མ་ལ་དེ་ཚོ་ངེས་པར་དུ་མན་ངག་ལ་བརྟེན་ནས་ཤེས་དགོས་ཡ་ཅིག་རེད། འོ་ཡ། ད་དེ་རིང་དེ་བཞག་ཞེས་པའི་སྒྲ་དོན་མཐུན་གྱི་འཇུག་ཡིན་པ་ལྟ་བུའོ།